འཕགས་ཡུལ་གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་གི་བཤད་གྲྭ་གཙུག་ལག་ལུང་རིགས་འཇམ་དཔལ་གླིང་གི་མཁན་སློབ་ལྷན་ཚོགས་ཀྱི་ཐོག་ནས། ཨ་ནི་ཤེས་བྱའི་བགྲོ་གླེང་ཤེས་རབ་གསལ་བའི་སྒྲོན་མེ་ཞེས་པའི་ཨ་ནི་བགྲོ་གླེང་འདིའི་ཐོག་མཉམ་ཞུགས་གནང་མཁན་གྱི་ཨ་ནི་མཆོག་ཏུ་བཀུར་འོས་པའི་ཁྱུང་པོ་རྒྱ་སྟོང་སྤྲུལ་སྐུ་རིན་པོ་ཆེ་མཆོག་གིས་གཙོས་པའི་ཨ་ནི་སྤྲུལ་སྐུ་རྣམ་པ་དང་། དེ་ག་ནང་བཞིན་གྱི་གདན་སའི་བཤད་གྲྭའི་ལས་ཐོག་མཁན་པོ་མཁན་པོ་ཐར་པའི་སྐར་མ་མཆོག་གིས་གཙོས་པའི་བཀའ་དྲིན་ཆེ་བའི་མཁན་པོ་དང་སློབ་མ་རྣམ་པ་དང་། དེ་ག་ནང་བཞིན་གྱི་ཨ་ནི་རྒྱུད་གྲྭའི་དབུ་མཛད་ཆེན་མོ་དང་། དེ་ག་ནང་བཞིན་སྨན་རྩིས་མཐོ་སློབ་སློབ་གྲྭའི་སློབ་སྤྱི་ལ་སོགས་པ་གིས་གཙོས་པའི་ཨ་ནི་དགེ་འདུན་འདུས་མང་ཡོངས་ལ། ད་དེ་རིང་བགྲོ་གླེང་གི་ཉིན་གསུམ་ཡོད་པའི་ནང་ལས་ཉིན་མཐའ་མའི་གི་ད་ཆོས་ཐུན་གཉིས་པ་སྐབས་ལ་ག་ན་འདི་ཆོས་ཞུ་གནང་མི་གི་རྣམ་པ་ཚོ་ཚང་མ་ལ་ཨ་ནི་ཉིན་གུང་བདེ་ལེགས་དང་འཚམས་འདྲི་ཞུ་ཡ་ཡིན། དེ་དང་མཉམ་དུ་དེ་ནི་དེ་རིང་ཉིན་གསུམ་པའི་ཆོས་ཐུན་གཉིས་པའི་སྐབས་ཀྱི་དཔྱད་རྩོམ་བགྲོ་གླེང་གནང་མཁན་དེ་ཨ་ནི་གདན་སའི་བཤད་གྲྭའི་སློབ་དཔོན་འཕྲིན་ལས་ཚེ་རིང་མཆོག་རེད་བཞག་དེ་ནི་ཁོང་གི་ད་ལྟ་དེ་དཔྱད་རྩོམ་གི་ཁ་བྱང་འདྲ་བོ་ཞིག་ན་ཆོས་ཀྱི་འཁོར་ལོ་བསྐོར་ཞེས་པ་དེ་འདྲ་ཞིག་རེད་བཞག་དེ་ཡིན་དུས་དེ་སྔོན་ལ་དེ་ནི་ད་ལྟ་སློབ་དཔོན་འཕྲིན་ལས་ཚེ་རིང་ཁོང་གི་ལོ་རྒྱུས་སྙིང་བསྡུས་ཤིག་ཞུ་བཞག་པ་ཡིན་ན། ཨ་ནི་དང་པོ་དེ་ཁོང་གི་འཁྲུངས་ཡུལ་འདྲ་ཞིག་ན་དེ་ནི་རྒྱ་གར་ཤར་ཕྱོགས་མོན་རྟ་དབང་དེ་ལ་རེད་བཞག་དེ་ནི་ཕྱི་ལོ་འདྲ་ཞིག་ན་ཕྱི་ལོ་1997་ལོ་སྐུ་འཁྲུངས་དུས། དེ་ནི་ཁོང་ཆུང་དུས་ནས་གདན་ས་དཔལ་སྤུངས་ཤེས་རབ་གླིང་དུ་ཕེབས་ནས་དང་པོ་ཅིག་སློབ་གྲྭ་ལ་འཛུལ་ཞུགས་གནང་ནས་སློབ་གྲྭ་ཡི་གེ་འབྲི་ཀློག་ནས་དེ་དག་སུམ་རྟགས་རེད། ནང་ཆོས་རེད། དེ་ནི་བྲིས་བྲི་བ་ལ་སོགས་པའི་གི་ལོ་4་རེད། ཨ་ནི་སློབ་སྦྱོང་དེ་རིགས་གནང་བཞག་དེ་ནི་དེ་རྗེས་སུ་ཁོང་ཞང་ཀང་རིན་པོ་ཆེ་སྐུ་མདུན་ནས་རབ་ཏུ་བྱུང་བ་དང་། དེ་ནི་དེ་རྗེས་སུ་ཁོང་དགུང་ལོ་16་སྐབས་སུ་གདན་སའི་བཤད་གྲྭ་ལུང་རིགས་འཇམ་དཔལ་གླིང་དུ་འཛུལ་ཞུགས་གནང་ནས་ལོ་རིམ་དང་པོ་ནས་ལོ་རིམ་11་བར་ཆ་ཚང་བརྒྱུད་ནས་གི་ཅིག་རྒྱལ་རབས་ཆོས་འབྱུང་རེད། མདོ་སྔགས་རིག་གནས་དང་བཅས་པ་ལ་ཨ་ནི་གཞུང་རྩོམ་མཐར་ཕྱིན་པ་དེ་འདྲ་གནང་བཞག་དེ་ནི་དེ་རྗེས་སུ་ཁོང་དགུང་ལོ་20་ལ་སྐབས་སུ་བསྟན་པའི་བདག་པོ་ཞང་ཀང་རྡོ་རྗེ་འཆང་ཆེན་པོ་མཆོག་གི་མདུན་ནས་ཨ་ནི་བསྙེན་རྫོགས་ཀྱི་སྡོམ་པ་ཞུས་གནང་དུས། དེའི་རྗེས་ཁོང་བཤད་གྲྭ་ལུང་རིགས་འཇམ་དཔལ་གླིང་གི་ནི་སྐྱོར་དཔོན་དུ་བསྐོ་བཞག་གནང་དུས། དེ་ནས་དེ་བསྐོ་བཞག་གནང་བ་ནང་བཞིན་གྱི་ཁོང་གི་སྐྱོར་དཔོན་གྱི་ཐུགས་འགན་བཞེས་ནས་ལོ་3་གི་རིང་ཨ་ནི་སྐྱོར་དཔོན་གྱི་སྐྱོར་རོགས་གནང་དུས། དེ་ནས་དེ་རྗེས་སུ་ཕྱི་ལོ་2019་ལོ་བཀའ་བརྒྱུད་དགུན་ཆོས་སྐབས་སུ་ཡང་ཁོང་དགུན་ཆོས་ཀྱི་རྩོད་གླེང་ལ་ཞུགས་ནས་རྩོད་གླེང་ཡག་པོ་དེ་འདྲ་གནང་བཞག་དེ་ནས་དེ་རྗེས་སུ་བསྟན་པའི་བདག་པོ་ཞང་ཀང་རྡོ་རྗེ་འཆང་ཆེན་པོ་མཆོག་གིས་ཁོང་གདན་སའི་བཤད་གྲྭ་རུ་སློབ་དཔོན་དུ་བསྐོ་བཞག་གནང་ནས། དེ་ནས་ཁོང་གི་ད་ལྟའི་ཆ་ལ་བྱས་ན་དགེ་རྒན་གྱི་ཐུགས་འགན་བཞེས་དང་བཞེས་བཞིན་པ། འོ་དེ་འདྲ་བྱས་ནས་བཤད་གྲྭ་འདིར་དཔེ་ཁྲིད་གནང་བཞིན་པ་དེ་འདྲ་རེད་བཞག་ད་ཁོང་གི་ཅིག་སྐུ་ཚེ་གི་ལོ་རྒྱུས་མདོར་བསྡུས་འདྲ་བོ་ཞུ་བཞག་པ་ཡིན་ན་དེ་འདྲ་རེད་བཞག་དེ་ཟེར་དེ་ནས་ད་ལྟ་འདི་ཁྱེད་རྣམ་པ་ཚོར་ད་སྤྱིར་བཏང་གསལ་བཤད་བྱ་མི་གསལ་བཤད་དགོས་ཡ་མི་འདུག་ད་ཆ་ཚང་མཁྱེན་ས་རེད། དེ་ཚོ་དཔྱད་རྩོམ་སྒྲོག་སྦྱང་གནང་མཁན་ཁོང་རང་བྱས་ན་སློབ་དཔོན་ཁོང་ལ་དུས་ཡུན་དེ་ནི་སྐར་མ་20་ཐམ་པ་དེ་འདྲ་ཡོད་རེད། དེ་ནས་ཁོང་གིས་དེ་དཔྱད་རྩོམ་སྒྲོག་སྦྱང་གནང་ཚར་དུས་དེ་རྗེས་སུ་དྲི་བ་དྲི་མཁན་ཚོ་ལ་དྲི་བ་ཡར་ཕུལ་བའི་སྐབས་ལ་ནི་དུས་ཡུན་དེ་སྐར་མ་2་རེ་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རྣམ་པ་ཚོ་ད་ཅིག་ཞོགས་ཀས་ཞུ་ཡ་ནང་བཞིན་གི་ནི་ཅིག་དྲི་བ་ཡར་ཕུལ་དུས་སྐབས་ལ་ཡང་ཁ་གསལ་གོ་བདེ་འོ་དེ་འདྲ་བྱས་ཏེ། དེ་ནས་འགྲེལ་བཤད་མང་པོ་དེ་འདྲ་མེད་པ་ཅིག་ཐོག་ནས་ཡ་ཨ་ནི་ད་ལྟ་རྡོག་རྡོག་ཟེར་གི་ར་ཨ་ནི་དེ་འདྲའི་དྲི་བ་ཕུལ་རོགས་གནང་ཞུ་གི་ཡིན། ལགས་སོ། དེ་ནས་སློབ་དཔོན་འཕྲིན་ལས་ཚེ་རིང་མཆོག་གིས་ཨ་ནི་དཔྱད་རྩོམ་སྒྲོག་སྦྱང་དབུ་འཛུགས་གནང་རོགས་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། འདི་ཉིད་མཐར་གྱིས་ཡང་དག་གནས། མུན་པ་སེལ་བྱེད་སྒྲོན་མེ་གཅིག་ཤེས་རབ་ཕ་རོལ་ཕྱིན་ཉིད་མའི། འདི་ལ་ཀུན་རབ་ཏུ་བཏུད། ཞེས་མཆོད་པར་བརྗོད་པའི་གི་མེ་ཏོག་གི་ཕྲེང་བ་གསོལ་བ་སྔོན་དུ་སོང་ནས། ད་དེ་རིང་བགྲོ་གླེང་ཉི་མ་གསུམ་པ། བགྲོ་གླེང་མཐའ་མ་འདྲ་ཅིག་ཆགས་བསྡད་ཡོད་རེད། སྐབས་སུ་བབ་པ་བགྲོ་གླེང་འདིར་མཉམ་ཞུགས་གནང་མཁན་རིན་པོ་ཆེ་མཆོག་དང་། བདག་ལ་བཀའ་དྲིན་ཆེ་བའི་དགེ་བའི་བཤེས་གཉེན་རྣམ་པ། ཕ་མ་གཅིག་གི་སྤུན་མཆེད་དང་འདྲ་བ་མཛའ་བཤེས་ཆོས་གྲོགས་ཡོངས་ལ་སྙིང་ཐག་པ་ནས་བཀྲ་ཤིས་པའི་འཚམས་འདྲི་དང་། ཕྱི་དྲོ་བདེ་ལེགས་ཅེས་ཞུ་ཡ་ཡིན། དེ་ནས་ད་འདི་ག་ལ་དེ་ནས་ང་རང་ཚོ་སྤྱོད་འཇུག་ལས་རྒྱལ་སྲས་ཞི་བ་ལྷ་གིས་གསུངས་པ་ནང་བཞིན། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། དེ་བཞིན་བདག་ལའང་གཞན་དོན་བསམ་པའང་བདག་ལ་མེད། རང་གི་ཡིད་ལ་གོམས་བྱས་ངེས་འདི་ཙམ་ཞེས་གསུངས་པ་ནང་བཞིན་ཁོང་འདི་རེད་ཡོད་མ་རེད། ཡིན་ནའང་འདི་གི་དོན་དག་འདི་ཏག་ཏག་ང་ལ་བབས་བསྡད་ཤག་འོ་འདི་ཡིན་དུས། ཤེས་ཚད་ཀྱི་ཆ་ནས་ཚད་ལོན་ཡོད་མ་རེད། ཉམས་མྱོང་གི་ཆ་ནས་ཚད་མི་ལོན་པ་ཞིག་ཆགས་བསྡད་ཡོད་རེད། ཡིན་ན་ཡང་དཔྱད་རྩོམ་གྱི་དམིགས་ཡུལ་དེ་ང་རང་རང་གི་ཅིག་བློ་སྐྱེད་ཅིག་རག་ཨེ་ཡོང་བསམ་པ་དང་། ཨ་ནི་ཅིག་ཤེས་རབ་ཀྱི་རྩལ་རེད། ཨ་ནི་ད་ག་ནང་བཞིན་གྱི་བློ་ཁོག་འདྲ་ཞིག་ཅིག་ཏོག་ཙམ་ཅིག་རག་ཨེ་ཡོང་བསམ་པའི་གི་ཉམས་མྱོང་གི་ཨ་ནི་ཅིག་རེ་བ་ཞིག་བྱས་ནས། ཨ་ནི་ རྩོམ་ཤོག་འདི་བྲིས་གནང་བ་རེད། འོ་ལགས་སོ། དེ་རེད། དེ་ནས་ད་ངེད་ཀྱི་ད་ཅིག་གཏམ་བཤད་བྱེད་ཡག་གི་གཏམ་བཤད་བྱེད་ཡག་དེ་ཆོས་ཀྱི་འཁོར་ལོ་ཞེས་ཞུ་བའི་གི་བརྗོད་གཞི་དེ་རེད་དེ་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་ཆོས་ཀྱི་འཁོར་ལོ་ཟེར་ཡག་དེ་ཅིག་གཏིང་ཟབ་ལ་རྒྱ་ཆེན་པོ་ཞེ་དྲག་རེད་དེ་ཡོད་རེད། དེ་ཡང་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆོས་ཡོངས་རྫོགས་ཀྱི་སྒྲོམ་གཞི་འདྲ་ཞིག་རྩ་བའི་གི་གཞི་འདྲ་བོ་ཅིག་འཕྲོས་པའི་གི་གཞི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། བརྗོད་གཞི་འདིའི་ཐོག་ལ་བགྲོ་གླེང་ག་འདྲ་བྱས་ན་ཡང་བཟོ་ཐུབ་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ངས་དཔྱད་རྩོམ་གནང་ཡ་དེ། ད་གཏམ་བཤད་བྱེད་ཡ་དེ། ཆོས་འཁོར་ལས་འཕྲོས་པའི་གི་ཆ་ཤས་ཙམ་ཅིག་རེད་ཨེ་ཐུབ་ལྟ་ཡ་རེད། ད་ཅིག་མི་ཤེས་ཤེས་མདོག་མ་འཇོན་འཇོན་མདོག་གི་ཁུལ་འདྲ་བོ་ཅིག་བྱེད་ཡ་རེད། འོ་དེ་རེད། དེ་ནས་ད་རྗེས་མ་འདི་ནས་ད་ཅིག་ཆོས་གྲོགས་རྣམ་པ་གིས་དོགས་གཅོད་ཀྱི་ཐོག་ནས་དྲི་བ་གནང་ཡོང་དུས་ད་དེ་ལ་ལན་མ་ཕོག་པ་དང་ཆད་ལྷག་དེ་འདྲས་ཡོང་གི་རེད། འོ་འདི་དག་ལ་ཡང་དེ་ནས་ཅིག་ད་ལྟ་ནས་དགོངས་དག་ཐུགས་བདེན། དེ་ནས་དགོངས་འགལ་མེད་པ་བྱེད་ཅེས་ཞུ་ཡ་ཡིན། འོ་ལགས་སོ། ད་ངས་དཔྱད་རྩོམ་འདི་མ་མདོར་བསྡུས་ཅིག་ཀློག་ཡ་ཡིན། ད་སྤྱིར་བཏང་དཔྱད་རྩོམ་འདི་ལ་ཡ་ས་བཅད་མི་འདྲ་བ་གསུམ་གྱི་ཐོག་ནས་བཤད་བཞིན་ཡོད། དེ་ནང་ལ་དང་པོ་དེ་ཆོས་འཁོར་གྱི་ཚིག་དོན་ལ་བཤད་པ། ཆོས་འཁོར་བསྐོར་བ་པོ་ལ་བཤད་པ། ལུང་རྟོགས་ཀྱི་ཆོས་འཁོར་ལ་བཤད་པ་བཅས་ས་བཅད་མི་འདྲ་བ་གསུམ་བཞག་གནང་ཡོད། སྤྱིར་བཏང་གི་འདི་དཔྱད་རྩོམ་འདི་དཔེ་མི་སྲིད་པའི་བསྡུས་བསྡུས་ཅིག་བཟོས་བཞིན་ཡོད། ལུང་མང་པོ་དྲངས་ཡ་འདུག་ད་ཆ་ཚང་འདི་ནང་ལ་ཀློག་མ་ཀློག་ཅིག་མི་འདུག་ཀློག་མཁན་ནང་པ་སུན་འགྲོ་ས་རེད་དྲན་ནས་ངས་བྱེ་བྲག་བཞག་མེད། འོ་ལགས་སོ། དེ་ནས་དང་པོ་ཆོས་འཁོར་གྱི་ཚིག་དོན་བཤད་པ་དེ་ལ་ཡ་ཉུང་ཉུང་ཅིག་ཞུས་པ་ཡིན་ན། དེ་ནས་ཆོས་ཀྱི་འཁོར་ལོ་ཟེར་བ་དེ་ག་འདྲས་ཅིག་ལ་གོ་དགོས་ཀྱི་ཡོད། ད་འདི་ལ་ཡང་ངས་དེ་ནས་འགྲེལ་བཤད་ཟེར་བ་རེད། ད་འདི་མདོར་བསྡུས་ཅིག་འདི་ནང་ལ་བཤད་བཞིན་ཡོད། སྤྱིར་བཏང་གི་ཆོས་འཁོར་ཟེར་དུས་དེ་ནས་ཆོས་ཟེར་ཡ་དེ་ཅིག་རྒྱ་གར་ལེགས་སྦྱར་གྱི་དབང་དུ་བཏང་ན་དེ་ཚིག་གམ་ཡི་གེ་གི་སླེབས་ས་གི་གཞི་དེ་དེ་ནི་དྷརྨ་ཟེར་ཡ་དེ་དྷཱ་ཏུ་ཟེར་ཡ་ཟེར་བ་ནི་སླེབས་ཡོད་པ། དྷཱ་ཏུ་ཞེས་པ་དེ་དེ་ནི་མུལ་ཏཏྭ་ད་དེ་རྩ་བའི་གཞི་ལྟ་བུ་ཅིག་ད་དོན་དག་ག་རེ་གོ་དགོས་ཀྱི་རེད་ཟེར་ན་དེ་ག་ལ་ཏཏྭ་ཟེར་ཡ་དེ་དེ་ནི་དྭངས་མ་ཅིག་ལ་གོ་དགོས་ཀྱི་ཡོད་པ། མ་བཅོས་པ། ལྷད་མ་ཞུགས་པ་ཅིག་དང་པོ་ནས་ག་འདྲས་ཡོད་པ། མ་བཅོས་པ་མ་དྭངས་པ། མ་བཅོས་པ་དྭངས་པ་གང་ཡིན་པ་འདི་ག་རང་ད། ད་དོན་ནི་འདི་ཨ་ནི་ཆོས་ཀྱི་གནས་ལུགས་མཐར་ཐུག་ཅིག་ལ་གོ་དགོས་ཀྱི་ཡོད་པ། དེ་ཡང་རྒྱབ་སྐྱོར་གྱི་ལུང་འདི་ཀླུ་ཡི་རྒྱལ་པོ་མ་དྲོས་པས་ཞུས་པའི་གི་མདོ་འདི་ནང་ལ་དེ་ནི་དམ་པའི་ཆོས་ཟེར་ཡ་དེ་ཁ་ནས་བརྗོད་དུ་མེད་པ། མིག་གི་ལམ་དུ་མཐོང་རྒྱུ་མེད་པ། མཛུབ་མོས་བཙུགས་རྒྱུ་མེད་པ། བསྟན་དུ་མེད་པ། བརྗོད་དུ་མེད་པ་གང་ཡིན་པ་དེ་དམ་པའི་ཆོས་ཞེས་ལུང་གི་རྒྱབ་སྐྱོར་དེ་འདྲས་ཅིག་དྲངས་གནང་ཡོད། འཁོར་ལོ་ཟེར་ཡ་དེ། ད་ཆོས་ཟེར་ཡ་དེ། ད་ཅིག་དེ་ཁོ་ན་ཉིད་ཀྱི་གནས་ལུགས་ལ་གོ་ཡོང་དུས་ད་ཆོས་ཟེར་ཡ་དེ་མ་ཁར་ཐུག་གདུལ་བྱ་སློབ་མ་རྣམས་ལ་ར་སྤྲོད་བྱས་ཡོང་དུས་དེ་ཅིག་བཟོ་ཐུབ་ཡ་ཡོད་མ་རེད། ད་དེ་མ་གི་ར་འཕྲོད་ཡོང་དུས་མཚོན་བྱེད་འམ་དཔེ་ཅིག་ལ་བཞག་ནས་ར་སྤྲོད་བྱེད་དགོས་ཀྱི་ཡོད་རེད། ད་དེ་ལ་འཁོར་ལོ་ཟེར་ནས་འཁོར་ལོ་དེ་ཅིག་ཡར་འཕར་བ་དང་ཨ་ནི་ཅིག་དམའ་ས་ལ་འབབ་པ། མཐོ་ས་ལ་འཕར་བ། དེ་ནས་ཅིག་རང་གི་བར་ཆད་ཐམས་ཅད་ལས་དེ་ནས་རྒྱལ་ནས་འགྲོ་ཐུབ་པ། ཁྱད་ཆོས་མང་པོ་ཅིག་ལ་སྦྱར་ནས་ཨ་ནི་དམ་པའི་ཆོས་ཡང་འདི་ནང་བཞིན་རེད་ཟེར་ནས་མཚོན་བྱེད་ཀྱི་ཐོག་ནས། དཔེར་ན། བསྟན་པ་རིན་པོ་ཆེ་གསུང་དུས་བསྟན་པ་ཟེར་ཡ་དེ་སངས་རྒྱས་ཀྱི་བསྟན་པ་རང་རེད་བ། དེ་བསྟན་པ་དེ་རིན་པོ་ཆེ་ནས་དཔེ་སྦྱར་ནས་རིན་པོ་ཆེ་དེ་རྩ་ཆེན་པོ་ཡིན་པ། སེམས་ཅན་གྱི་དགོས་འདོད་སྒྲུབ་ཐུབ་ཀྱི་ཡོད་པ། ཨ་ནི་ཅིག་སྡུག་བསྔལ་སེལ་ཐུབ་ཀྱི་ཡོད་པ། འོ་དཔེ་འདི་ནང་བཞིན་སངས་རྒྱས་ཀྱི་བསྟན་པ་ཡང་འདི་ནང་བཞིན་རེད་ཟེར་ནས་དཔེ་མཚོན་བྱས་ནས་ར་སྤྲོད་བྱས་ཡ་རེད་མ་གཏོགས་ཆོས་ཁོ་རང་དེ་འདྲས་ཞིག་རེད་ཟེར་ནས་མཛུབ་གུ་བཙུགས་ཐུབ་ཡ་ཅིག་དང་ཨ་ནི་ཅིག་དེ་འདྲས་ཞིག་རེད་ཟེར་ནས་མིག་གི་ལམ་དུ་སྟོན་ཡོང་ཡ་ཅིག་ཡོད་མ་རེད། དེ་འདྲས་ཡིན་ཙང་ཨ་ནི་ཆོས་ཟེར་ཡ་དེ་ཁྱད་གཞི་ལ་སྦྱར་བ་དང་ཆོས་འཁོར་ཟེར་ཡ་དེ་ཁྱད་ཆོས་ལ་སྦྱར་གནང་ཡོད་རེད། འོ་དེ་འདྲས་ཁྱད་གཞི་དང་ཁྱད་ཆོས་ལ་སྦྱར་སྟངས་འདི་དེ་ནི་ཅིག་གཞུང་དེ་འདྲས་ཀྱི་ནང་ལ་སྤྱི་བཏང་གི་གསལ་པོ་ཅིག་དེ་འདྲས་ངས་བྱས་མ་སོང་སྟེ་ང་རང་གི་བལྟས་ཚོད་ལ་དེ་འདྲས་ཅིག་ད་ག་རེ་ཟེར་དགོས་རེད། སྣང་བ་ལ་དེ་འདྲས་ཅིག་ཡོང་སོང་། འོ་དེ་འདྲས་ཡིན་ཙང་ད་ ཆོས་ཟེར་ཡ་དེ་ཁྱད་གཞི་ལ་ཆགས་ཡོད། ཆོས་འཁོར་ཟེར་ཡ་དེ་དེ་ནས་ཁྱད་ཆོས་ལ་ཆགས་ཡོད་རེད། འོ་དེ་དེ་ནས་ཆོས་འཁོར། ད་ངས་འདི་ནང་ལ་དེ་ནས་རྩ་བའི་དམ་བཅའ་བཞི་བཞག་གནང་ཡོད་རེད། ད་རྩ་བའི་དམ་བཅའ་དང་པོ་དེ་ཆོས་འཁོར་ཟེར་ཡ་དེ་དེ་ནི་སངས་རྒྱས་ཀྱི་རྒྱུད་ཀྱི་མཁྱེན་པ་ལ་ཆོས་འཁོར་བྱེད། ད་འདི་ངའི་རྩ་བའི་དམ་བཅའ་འདྲ་ཅིག་ཆགས་བསྡད་ཡོད་རེད། འོ་དེ་ལས་གཞན་པའི་གི་དེ་ནི་ཅིག་ང་རང་ཚོ་ནམ་རྒྱུན་ཅིག་ག་རེ་ཟེར་གི་རེད་ད། ཝཱ་ར་ཎ་སི་ལ་སོགས་པ་ལ་དེ་ནི་བཀའ་དང་པོ་བདེན་པ་བཞི་གི་ཆོས་འཁོར་བསྐོར། བྱ་རྒོད་ཕུང་པོ་རི་ལ་སོགས་པ་ལ་མཚན་ཉིད་མེད་པའི་ཆོས་འཁོར་བསྐོར་མང་པོ་ཅིག་བསྐོར་ཡོད་རེད། དེ་དག་ལ་ཡང་ཆོས་འཁོར་ཟེར་ནས་ལབ་སྲོལ་ཅིག་ཡོད་རེད་བ། འོ་དེ་ཡང་དེ་ནི་ཆོས་འཁོར་རེད་ཨེ་ཡོད་ཟེར་ན་ཆོས་འཁོར་རེད་ཡོད་མ་རེད། ཆོས་འཁོར་བསྐོར་བ་རེད། དེ་རེད། ཆོས་འཁོར་བསྐོར་རེད་ཟེར་ན་བསྐོར་ཡོད་རེད། འོ་ན་ཆོས་འཁོར་རེད་པས་ཟེར་ན་མ་རེད། ཆོས་འཁོར་དེ་སངས་རྒྱས་ཀྱི་ཐུགས་རྒྱུད་ལ་བཞུགས་ཡོད་རེད། འོན་ཏེ་ཆོས་འཁོར་བསྐོར་བ་རེད། སྐབས་དེ་དུས་ལ་ཆོས་འཁོར་བསྐོར་བ་དེ་ལུང་གི་ཆོས་འཁོར་ཆགས་བསྡད་ཡོད་རེད་ད། མཁྱེན་པའམ་དེ་ནས་ཆོས་ཉིད་ཀྱི་གནས་ལུགས་དེ་ད་ཅིག་བརྡ་ཐབས་ཀྱི་ཐོག་ནས་མི་གི་ར་སྤྲོད་བྱས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་དེ་མ་གཏོགས་ཨ་ནི་ཆོས་འཁོར་ངོ་མ་དེ་ཨ་ནི་སངས་རྒྱས་ཀྱི་རྒྱུད་ཀྱི་མཁྱེན་པ་ལ་གོ་དགོས་ཀྱི་ཡོད་ཟེར་བྱས་དེ་རེད། ད་རྩ་བའི་དམ་བཅའ་དང་པོ་དེ་དེ་རེད། དེ་རེད། དེ་ནི་ཆོས་འཁོར་བསྐོར་བ་པོ་ལ་མཚོན་ན། ཆོས་འཁོར་བསྐོར་བ་པོ་དེ་ཡང་རྩ་བའི་དམ་བཅའ་གཉིས་པ་ཞིག་ཡོད་རེད། ད་ཆོས་འཁོར་བསྐོར་བ་པོ་དེ་སངས་རྒྱས་ཉག་གཅིག་ལ་གོ་དགོས་ཀྱི་རེད་ད། དེ་ལས་གཞན་པའི་ས་བཅུ་རྒྱུན་མཐའ་ལ་སླེབས་བསྡད་པའི་གི་བྱང་ཆུབ་སེམས་དཔའ་ཅིག་ཡིན་ན་ཡང་འདི་གི་ཆོས་བཤད་པ་ལ་སོགས་པ་དེ་ཆོས་འཁོར་བསྐོར་བ་གོ་མི་ཆོད། འོ་དེ། དེ་རེད། དེ་ནས་སྤྱི་བཏང་གི་གཞུང་དེ་འདྲའི་གི་ནང་ལ་ཡ། ས་བརྒྱད་པ་ལ་གནས་པའི་གི་བྱང་ཆུབ་སེམས་དཔའ་དེ་དག་གི་ཆོས་ཀྱི་འཁོར་ལོ་བསྐོར་བ་ཡོད་ཅེས་ལུང་དེ་འདྲའི་ཡོང་གི་རེད། དེ་དག་ལ་ཡང་དེ་ནས་ཅིག་མི་གནོད་པ། དེ་ནས་ཏག་ཏག་ཅིག་དེ་ནང་ལ་བཤད་ཡ་ཡོད། དེ་རེད། ད་ཡ། ལུང་གི་ཆོས་འཁོར། འོ་དེ་ལུང་གི་ཆོས་འཁོར། ལུང་གི་ཆོས་འཁོར་དེ་དེ་ནས་ཡང་དེ་ལ་ཡ་ཆ་རྐྱེན་ག་རེ་ཚང་དགོས་ཀྱི་རེད། ལུང་གི་ཆོས་འཁོར་ཡིན་པ་ལ་ཆ་རྐྱེན་ག་རེ་ཚང་དགོས་ཀྱི་རེད། དེ་ཡང་ཆ་རྐྱེན་ལ་བདག་རྐྱེན་གྱི་ཆ་རྐྱེན་གཅིག་དང་རྒྱུ་རྐྱེན་གྱི་ཆ་རྐྱེན་གཉིས་ཚང་དགོས་ཀྱི་ཡོད་པ། དེ་ལས་གཞན་པའི་གི་ས་བཅུ་བྱང་ཆུབ་སེམས་དཔའི་ཅིག་ཆོས་བཤད་པ་དེ་ཡང་ལུང་གི་ཆོས་འཁོར་གོ་མི་ཆོད། ལུང་གི་ཆོས་འཁོར་དང་ལུང་གི་ཆོས་ལ་ཁྱད་པར་ཡོད། ངས་འདི་བཞག་ཞིག་ཡོད། དེ་གཉིས་ལ་མུ་གསུམ། ལུང་གི་ཆོས་འཁོར་ཡིན་ན་ལུང་གི་ཆོས་ཡིན་པས་ཁྱབ། ལུང་གི་ཆོས་ཡིན་ན་ལུང་གི་ཆོས་འཁོར་ཡིན་པས་མ་ཁྱབ། དེ། དེ་འདྲས་བྱས་ནས་བཤད་བཞིན་ཡོད། འོ་དེ་རེད། དེ་ནས་ད་ནང་བཞིན་གྱི་ལུང་གི་ཆོས་འཁོར་དེ་སངས་རྒྱས་ཀྱི་ཞལ་ནས་གསུངས་པ་ཅིག་ཡིན་དགོས། དེ་གཅིག་བྱས། ད་དེ་རེད། ད་དོན་དག་རྡོག་རྡོག་དེ་ལུང་གི་ཆོས་འཁོར་ཟེར་ཡ་དེ་དེ་ཁོ་ན་ཉིད་ཀྱི་དོན། དེ་ཁོ་ན་ཉིད་ཀྱི་གནས་ལུགས་གསལ་བྱེད་ཀྱི་བརྡ་ཐབས་ཅིག་ལ་གོ་དགོས་ཀྱི་རེད། སྤྱིར་བཏང་གི་ལུང་གི་ཆོས་འཁོར་ཨ་ནི་ཡོངས་རྫོགས་ལ་ཁྱབ་པ་གི་མཚན་ཉིད་ཅིག་བཞག་ཟེར་ན། ཨ་ནི་སངས་རྒྱས་ཀྱི་བཀའ་ཡིས་བསྡུས་པའི་དམ་ཆོས་ཞེས་དེ་བཞག་ན་མ་འགྲིག་པ་མེད། དེ་ཡིན། དེ་ནས་ད་རྟོགས་པའི་ཆོས་འཁོར་དེ་ད་རེད། ད་ལུང་གི་ཆོས་འཁོར་དེ་ཡང་ཨ་ནི་རྩ་བའི་དམ་བཅའ་གསུམ་པ་དེ་རེད། ལུང་གི་ཆོས་འཁོར་དེ་ཡང་དེ་ནི་སངས་རྒྱས་ཉག་གཅིག་གིས་བསྐོར་རྒྱུ་མ་གཏོགས། སངས་མ་རྒྱས་པའི་གི་སྔ་རོལ་དུ་ཆོས་བཤད་ག་ཚད་བྱས་ན་ཡང་དེ་ལུང་གི་ཆོས་འཁོར་གོ་མི་ཆོད། འོ་འདི་རྩ་བའི་དམ་བཅའ་གཅིག་རེད་དེ་ཡོད་རེད། ད་ནང་བཞིན་གྱི་དེ་ནས་རྟོགས་པའི་ཆོས་འཁོར་ཡང་ད་ཅིག་ནམ་རྒྱུན་རྟོགས་པའི་ཆོས་འཁོར་ཟེར་དུས་ད་ཅིག་མཉམ་པར་བཞག་པའི་གི་ཡེ་ཤེས། སྟོང་ཉིད་ལ་རྩེ་གཅིག་ཏུ་བཞག་པ། ད་ཅིག་འདི་གའི་ཚང་མ་ལ་རྟོགས་པའི་ཆོས་འཁོར་ཟེར་ནས་གོ་སྟངས་འདྲ་ཅིག་ཡོད་རེད། ཡིན་ན་ད་འདི་ག་ལ་རྟོགས་པའི་ཆོས་ངོ་མ་དེ་རྟོགས་པའི་ཆོས་འཁོར་དངོས་དེ་ག་རེ་རེད་དེ་ཡོད་རེད་ཟེར་ན། དེ་ཡང་སངས་རྒྱས་ཀྱི་རྒྱུད་ཀྱི་མཁྱེན་པ་དེ་བཞག་ཡོད། འོ་དེ་དེ་ནས་རྟོགས་པའི་ཆོས་འཁོར་བྱེད། དེ་ནས་རྟོགས་པའི་ཆོས་འཁོར་དང་རྟོགས་པའི་ཆོས་ལ་མུ་གསུམ་གོང་དུ་བཞག་པ་ནང་བཞིན་གཅིག་པ་རེད། རྟོགས་པའི་ཆོས་འཁོར་ཡིན་ན་རྟོགས་པའི་ཆོས་ཡིན་པས་ཁྱབ། རྟོགས་པའི་ཆོས་ཡིན་ན་རྟོགས་པའི་ཆོས་འཁོར་ཡིན་པས་མ་ཁྱབ། དེ་འདྲས་བྱས་ནས་རེད། དེ་ནས་ད་རྟོགས་པའི་ཆོས་འཁོར་གྱི་མཚན་ཉིད་དེ་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གིས་ཤེར་ཕྱིན་རྗེ་བཙུན་ངལ་གསོ་ནང་དུ་ཡ། གང་ལས་ཐོས་པ་ལ་སོགས་པ། ཆོས་རབ་ཏུ་རྣམ་འབྱེད་ཀྱི་བློ་གོམས་པའི་མཐུ་ཡིས་སྐྱེས་པའི་རྣམ་བྱང་གི་བདེན་པ་ཞེས་རྣམ་བྱང་བདེན་པ་ཟེར་ནས་གསུངས་གནང་ཡོད་རེད། འོ་དེ་ཡིན་དུས་སྐབས་དེ་དེ་ལ་ཡང་རྣམ་བྱང་བདེན་པ་ཟེར་ཡ་དེ་དེ་ནི་མཐར་ཐུག་གི་ནི་ཡེ་ཤེས་འམ་དེ་ནི་མཐར་ཐུག་གི་ཕྱོགས་ཅིག་ལ་གོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་རྟོགས་པའི་ཆོས་འཁོར་དེ་ཡང་སངས་རྒྱས་ཉག་གཅིག་ལ་མ་གཏོགས་དེ་ནི་དེ་ལས་གཞན་པའི་ས་བཅུ་རྒྱུན་མཐའ་ལ་གནས་པའི་བྱང་ཆུབ་སེམས་དཔའ་ལ་ཡང་མེད། ད་རྟོགས་པའི་ཆོས་འཁོར་འདི་བསྐོར་ཡ་ཡོད་རེད་པས་ཟེར་ན། ད་རྟོགས་པའི་ཆོས་འཁོར་ཁོ་རང་ནམ་རྒྱུན་ང་རང་ཚོ་ལུང་གི་ཆོས་འཁོར་དང་རྟོགས་པའི་ཆོས་འཁོར་ཟེར་དུས་གཉིས་ཀ་བསྐོར་ཡ་ཡོད་པའི་གི་བསམ་བློ་འདྲ་ཞིག་ཡོང་གི་ཡོད་རེད་དེ། རྟོགས་པའི་ཆོས་འཁོར་བསྐོར་ཡ་ཡོད་མ་རེད། རྟོགས་པའི་ཆོས་འཁོར་གྱི་དོན་དག་དེ་ཨ་ནི་ལུང་གི་ཆོས་འཁོར་གྱི་ཐོག་ནས་ར་འཕྲོད་བྱེད་ཡ་ཡོད་རེད། ར་འཕྲོད་ཡ་ཡོད་རེད། ཨ་ནི་ཅིག་མ་གསལ་བ་བྱས་ནས་ཨ་ནི་ཅིག་ད་དེ་རེད། འོ་དེ་འདྲས་ཅིག་ཡོད་རེད། དེ་མ་གཏོགས་ད་རྟོགས་པའི་ཆོས་འཁོར་འདི་ད་ལྟ་འདི་ནང་ལ་བདག་རྐྱེན་སངས་རྒྱས་ཀྱི་ཡེ་ཤེས་དང་རྒྱུ་རྐྱེན་གདུལ་བྱ་གི་རྒྱུད་དག་པ་ཟེར་ཡ་འདི་དུས་ད་འདི་ག་ལ་བདག་རྐྱེན་སངས་རྒྱས་ཀྱི་ཡེ་ཤེས་ཟེར་དུས། རྟོགས་པའི་ཆོས་ལ་གོ་དགོས་ཀྱི་ཡོད་རེད། འོ་དེ་རེད། ད་འདི་ནང་ནས་ལུང་གི་ཆོས་འཁོར་དང་རྟོགས་པའི་ཆོས་འཁོར་གཉིས་ཀྱི་ནང་ནས་ཆོས་འཁོར་ངོ་མ་དེ་ག་རེ་རེད་ཟེར་ན། ཆོས་འཁོར་ངོ་མ་དེ་རྟོགས་པའི་ཆོས་འཁོར་རེད། དེ་རེད། དེ་ནས་འདི་དང་གལ་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་ན། རྟོགས་པའི་ཆོས་འཁོར་དང་ལུང་གི་ཆོས་འཁོར་དེ། རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡོང་དུས་རྟོགས་པའི་ཆོས་འཁོར་དང་ལུང་གི་ཆོས་འཁོར་ཡང་དོར་བྱ་ཡིན་ཟེར་ནས་གསུངས་ཡོད་རེད། དེ་ཡང་འདོར་དགོས་རེད། ད་དེ་དུས་ག་རེ་གོ་དགོས་ཡོད་རེད་ཟེར་ན། རྟོགས་པའི་ཆོས་འཁོར་གྱི་ངོ་བོར་མ་གྱུར་བ། ལུང་གི་ཆོས་འཁོར་གྱི་ངོ་བོར་མ་གྱུར་བ། རྟོགས་པའི་ཆོས་དང་ལུང་གི་ཆོས། འོ་འདི་འདོར་བྱ་རེད། དགོས་པ་མེད་ཟེར་ནས་གསུང་གི་འདུག་བ། འོ་དེ་འདྲས་རེད། འོ་ལགས་སོ། ད་དཔྱད་རྩོམ་གྱི་ཐོག་ལ་གཏམ་བཤད་བྱེད་ཡ་དེ་དེ་ཙམ་ཅིག་ཡིན། ད་མང་པོ་བཤད་དོ་ནི་ཉག་ག་ཉོག་གི་དེ་བཤད་དེ་ནས་ཁོ་ཅིག་དུས་ཚོད་འཕྲོ་བརླག་འདྲ་ཅིག་རེད་ཤག་འོ་ལགས་སོ། ད་ཨུ་ཚུགས་གནང་ཤག་ན། ལགས་སོ། སློབ་དཔོན་འཕྲིན་ལས་ཚེ་རིང་མཆོག་ལ་ཨ་ནི་བྱས་ཙང་སྒྲོག་སྦྱོང་དཔེ་མ་སྲིད་ཟབ་ཞིང་རྒྱ་ཆེ་བ་དེ་འདྲ་གནང་སོང་། དེ་ཡིན་དུས་དེ་ལ་ཐུགས་རྗེ་ཆེ་ཞུ་བ་དང་། དེ་ནས་ང་ཚོ་ད་དེ་ཐོག་ལ་ཅིག་ཁྱེད་རྣམ་པ་ཚོ་ལ་ད་དྲི་བ་དང་དོགས་པ་དེ་འདྲ་ཡོང་སྲིད་པ་རེད། དེ་ཡིན་དུས་དེ་ང་ཚོ་དྲི་བ་དྲིས་ལན་གནང་ཡ་རེད། དེ་ད་ལྟ་དྲི་བ་དྲིས་ལན་དེ་དེ་ནས་འགོ་འཛུགས་རོགས་གནང་ཞུ་གི་ཡིན། ལགས་སོ། ད་དྲི་བ་གཉིས་འདྲ་བོ་ཅིག་ཡོད། དེ་ནས་ད་ཁྱེད་ཀྱིས་དམ་བཅའ་དཔེ་མ་སྲིད་པ་ཡག་པོ་གནང་འདུག་དེ་ཡིན་ཙང་དམ་བཅའ་དེ་ཚོ་ཡང་སྒྲུབ་བྱེད་འདྲ་བོ་ཅིག་འདི་ནང་ལ་གང་བཀོད་མི་འདུག་ད་ཆོས་འཁོར་ཡིན་ན་ཨ་ནི་སངས་རྒྱས་ཀྱི་མཁྱེན་པ་ཁོ་ན་ཡིན་དགོས་པ་ཅིག་དང་། ཨ་ནི་ལུང་གི་ཆོས་འཁོར་ཡིན་ན་སངས་རྒྱས་ཀྱི་ཞལ་ནས་གསུངས་པའི་གི་བཀའ་ཡིན་དགོས་པ། དེ་འདྲ་ཅིག་ཁྱེད་ཀྱིས་ད་ལྟ་མ་གསུངས་སོང་ང་། དེ་ཡིན་ཙང་ད་དེ་སྒྲུབ་བྱེད་འདྲ་བོ་ཅིག་དཔྱད་རྩོམ་ནང་ལ་གསུངས་མི་འདུག་དེ་ཡིན་ཙང་ད་དེ་གི་སྒྲུབ་བྱེད་འདྲ་བོ་ཅིག་ག་རེ་ཟེར་དགོས། བཀའ་དང་བསྟན་བཅོས་འདྲ་བོ་དེ་འདྲ་ཡོད་རེད། ཁྱེད་རང་གིས་ད་དགོངས་པ་བླངས་ནས་མ་དེ་འདྲ་ཅིག་ཡིན་ས་རེད་བསམ་བསམ་འདྲ་བོ། ད་དེ་འདྲ་ཡིན་ན་དེ་གསལ་བཤད་ཅིག་གནང་རོགས་བྱེད་ཟེར་ཞུ་ཡ་ཡིན། ཨོ་ལགས་སོ། མཁན་པོ་ལགས། ད་ཁྱེད་ཀྱི་དྲི་བ་དང་པོ་དེ་ཆོས་འཁོར་དེ་སངས་རྒྱས་ཀྱི་མཁྱེན་པ་ཡིན་དགོས་ཟེར་ཡ་དེ་ལ་ཁུངས་ལུང་ག་རེ་ཡོད་ཟེར་ཡ་དེ་དེ་རེད་བ། ད་དེ་ལ་ཁུངས་ལུང་མེད་པ་མ་རེད། ལུང་ངས་འདི་ནང་ལ་དྲངས་མེད། ལུང་ཆ་ཚང་དྲངས་ཏེ་དེབ་འདྲ་བོ་ཅིག་དཔེ་མང་པོ་ཆགས་འགྲོ་ས་རེད་དྲན་ནས་ངས་ཆ་ཚང་དྲངས་མེད། ཉུང་ཉུང་ཅིག་ད་དེ་ལུང་དེ་ག་རེ་ཡོད་རེད་ཟེར་ན། འཕགས་པ་རྒྱ་ཆེན་རོལ་པའི་གི་མདོ་ནང་ལ། ཆོས་རྣམས་ཀུན་ལ་དབང་བསྒྱུར་ཏེ། དེ་ནི་རྒྱལ་བ་ཆོས་ལ་བསྔགས། ཆོས་ཀྱི་འཁོར་ལོ་རབ་བསྐོར་བས། ཆོས་ཀྱི་རྒྱལ་པོ་ཞེས་བརྗོད་དོ་ཟེར་གྱི། ཆོས་རྣམས་ཀུན་ལ་དབང་བསྒྱུར་ཏེ་ཟེར་ནས་ཚིག་འདི། ཆོས་ཐམས་ཅད་ལ་རང་དབང་ཐོབ་པ། ཆོས་ཐམས་ཅད་ལ་ཨ་ནི་མཁྱེན་པ་གནས་ལུགས་རྟོགས་པ་དེ་སངས་རྒྱས་ཉག་གཅིག་རེད་དེ་ཡོད་རེད། བྱས་ཙང་ཆོས་རྣམས་ཀུན་ལ་དབང་བསྒྱུར་ཏེ། དེ་ནི་རྒྱལ་བ་ཆོས་ལ་བསྔགས། ཆོས་ཀྱི་འཁོར་ལོ་རབ་བསྐོར་བས་ཟེར་དུས་ཆོས་ཀྱི་འཁོར་ལོ་བསྐོར་ན་ཆོས་ཐམས་ཅད་ལ་དབང་བསྒྱུར་ཐོབ་ནས་རྒྱལ་བ་དེ་ཆོས་ལ་བསྔགས་ནས་ཨ་ནི་གཞི་ནས་ཆོས་ཀྱི་འཁོར་ལོ་ཅིག་བསྐོར་དགོས་ཀྱི་རེད། ལུང་གཅིག་གཉིས་པ་དེ་ཤེར་ཕྱིན་25པའི་ནང་དུ། རྣམ་པ་ཐམས་ཅད་མཁྱེན་པ་ཉིད་ཐོབ་པར་མ་བགྱིས་པར་ནི། ཆོས་ཀྱི་འཁོར་ལོ་བསྐོར་བར་མི་ནུས་སོ། ཞེས་གཅིག་ད་དུང་དེ་དང་མཐུན་པ། ཤེར་ཕྱིན་1025་པ་དེ་ག་རང་ལས། རྣམ་པ་ཐམས་ཅད་མཁྱེན་པ་ཉིད་ཐོབ་ནས་ཆོས་ཀྱི་འཁོར་ལོ་བསྐོར་རོ་ཞེས། འོ་དེ་འདྲས་ཅིག་གསུངས་གནང་ཡོད་རེད། ད་མཁན་པོ་ལགས་ཁྱེད་ཀྱི་དྲི་བ་དེ་ལ་ཕལ་ཆེར་ལན་ཅིག་ཕོག་ཨེ་ཡོད། ཁྱེད་ཀྱིས་ཡག་པོ་གསན་མེད་ཟེར། ད་ལུང་བཞི་ཐམ་པ་དྲངས་ཡིན་ངས། དེ་ནས་ད་ད་ག་རང་གི་གོ་ཆོད་འགྲོ་གི་རེད་མཁན་པོ། ད་འོ་གཉིས་པ་དེ་ཡིན་ད། ལུང་གི་ཆོས་སྐོར་རེད། བྱས་ཙང་། བྱས་ཙང་། ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་ན་ཆོས་ཀྱི་འཁོར་ལོ་བསྐོར་ཐུབ་ཀྱི་མ་རེད་ཟེར་དུས་ཤུགས་ལ་ག་རེ་གོ་གི་འདུག་ཤུགས་ལ་ག་རེ་གོ་གི་འདུག་མཁན་པོ། ང་རང་ཚོ་ཤུགས་ལ་གོ་གི་འདུག་ཨ། ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་ན་ཆོས་ཀྱི་འཁོར་ལོ་བསྐོར་མི་ཐུབ་ཟེར་དུས་ཤུགས་ལ་ག་རེ་གོ་གི་ཡོད་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་རེད། ཆོས་ཀྱི་འཁོར་ལོ་ངོ་མ་དེ་སངས་རྒྱས་ཀྱི་རྒྱུད་ཀྱི་མཁྱེན་པ་དེ་ཡིན་པ་ཤུགས་ལ་རྟོགས་ཐུབ་ཀྱི་འདུག་ཨ། དེ་འདྲའི་དབང་པོ་རྟུལ་པོ་མ་རེད་བ་ང་ཚོ། དེ་གོ་ཐུབ་ཀྱི་རེད་བ། དེ་ལུང་འདི་གི་བརྒྱུད་ནས་གོ་ཐུབ་ཀྱི་འདུག་བ། ད་དེ་གཙང་མ་གཙང་རྐྱང་རེད་རྒན་ལགས། ད་འདི་ལ་ཉག་ཉོག་གི་བཤད་དགོས་ཡ་ཡོད་མ་རེད་ད། ད་གསལ་པོ་གསལ་རྐྱང་ཆགས་སོང་རོ། ལགས་སོ། ལགས་སོ། ད་ཁོང་ཡིན། དེ་རྗེས་ནས། ཁྱེད་ཀྱིས་ད་གཉིས་པ་དེ་ད་དུས་ཚོད་མང་པོ་ཐོགས་འགྲོ་ས་རེད། ལགས་སོ། ཡོད་ཡོད་རེད། ཁོང་ཡིན་ས་ད་རྗེས་ནས། ང་ལ་དྲི་བ་ཆུང་ཆུང་ཞིག་ཞུ་ཡ་ཡོད་རྒན་ལགས། འདི། ཨོ་ལགས་སོ། རྒན་ལགས་རང་ཉིད་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བ་པོ་དེ་ལ་ཉན་ཐོས་རང་རྒྱལ་ལ་སོགས་མང་པོ་ཞིག་གསུངས་སོང་། དེ་ཡིན་དུས་ལ་དེ་ནས་ས་བརྒྱད་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཉིད་ཀྱང་ཆོས་ཀྱི་འཁོར་ལོ་བསྐོར་ཡ་ཡོད་རེད་གསུངས་སོང་། འདི་ལྟ་བུ་ས་བརྒྱད་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཉིད་ཀྱིས་ག་རེ་རྣམ་མཁྱེན་མངོན་དུ་བྱས་ཚར་བས། རྣམ་མཁྱེན་མངོན་དུ་མ་བྱས་པ་ལ་ག་རེ་ཆོས་ཀྱི་འཁོར་ལོ་བསྐོར་བ་མི་འབྱུང་ངེས་པ་ཡིན་ནོ་གསུངས་འདུག་ཨོ་ད་དེ། བསྟན་བཅོས་འགའ་ཞིག་ལ། ས་བརྒྱད་པ་ལ་གནས་པའི་བྱང་ཆུབ་སེམས་དཔའི་གིས་ཆོས་ཀྱི་འཁོར་ལོ་བསྐོར་གྱི་རེད་ཟེར་གྱི་ཚིག་དེ་འདྲ་ཡོང་གི་ཡོད་རེད། འོ་འདི་ཁྱེད་རང་ཚོ་གི་ལྡོག་ཕྱོགས་བཟོ་ཡ་རེད་ད། ད་འདི་ཐོག་ལ་ངས་ལན་གནང་གི་འདུག་བ། ད་འདི་འོ་ན་ངས་འདི་ག་ལ་རྩ་བའི་དམ་བཅའ་ག་རེ་བཞག་རེད། ཆོས་ཀྱི་འཁོར་ལོ་བསྐོར་བ་པོ་དེ་སངས་རྒྱས་ཉག་གཅིག་རེད་ཟེར་དུས་རྩ་བའི་དམ་བཅའ་དེ་རེད་བ། འོ་ན་བསྟན་བཅོས་འགའ་ཞིག་ལ་ཆོས་ཀྱི་འཁོར་ལོ་ས་བརྒྱད་པ་ལ་གནས་པའི་བྱང་ཆུབ་སེམས་དཔའ་གིས་བསྐོར་རོ་ཟེར་ནས་ཡོང་གི་རེད། ད་འདི་ག་རེ་ཡིན་ན་ཟེར་ནས་དྲི་བ་དེ་འདྲས་བྱས་ནས་དྲི་དགོས་ཀྱི་རེད་བ། ཁྱེད་ཀྱི་དྲི་བ་དེ་འདི་རེད་མི་འདུག་བ། ཨེ་རེད། དྲི་བ་དེ་འདྲས་མ་རེད་བ། དྲི་བ་ད་ག་རང་ཡིན་ན། དེ་ནས་ལན་ཡང་ད་ག་རང་ཅིག་གནང་ཡ་ཡོད་རེད། འོ་རྩེད་མོ་ཡིན་ད་རྩེད་མོ། འོ་ལགས་སོ། ད་ལན་ག་རེ་གནང་དགོས་རེད་ཟེར་དུས་ད་འདི་ག་ལ། ས་བརྒྱད་པ་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བ་ཡོད་ཟེར་ཡ་དེ། མ་འོངས་པ་མངོན་པར་རྫོགས་པ་སངས་རྒྱས་ནས་ཆོས་ཀྱི་འཁོར་ལོ་བསྐོར་དགོས་ཀྱི་ཡོད་རེད། མ་འོངས་པ་སངས་རྒྱས་ནས་ཆོས་ཀྱི་འཁོར་ལོ་བསྐོར་དགོས་ཀྱི་ཡོད་ཙང་བསྐོར་བའི་གི་འབྱོར་བའི་གི་ནུས་པ་དེ་ད་ལྟ་ནས་ཐོབ་ཡོད་པ། ས་བརྒྱད་པ་ནས་ཆོས་ཀྱི་འཁོར་ལོ་བསྐོར་བའི་གི་འབྱོར་བའི་ནུས་པ་དེ་ད་ལྟ་ནས་ཐོབ་ཀྱི་ཡོད་པ་འདི་ལ་དགོངས་ནས་ཆོས་ཀྱི་འཁོར་ལོ་བསྐོར་བ་ཡོད་ཅེས་དེ་འདྲས་བྱས་ནས་གསུངས་གནང་བ་རེད། དེ་མ་གཏོགས་སངས་རྒྱས་ཀྱིས་ཆོས་ཐམས་ཅད་ལ་དབང་དུ་གྱུར་ནས་ཆོས་ཀྱི་འཁོར་ལོ་ལྟ་བུ་ལ་དགོངས་རྒྱུ་ཡོད་མ་རེད། འོ་ལགས་སོ། བྱས་ཙང་རྣམ་མཁྱེན་མངོན་དུ་བྱེད་དགོས་མ་རེད། དེ་ཆོས་ཀྱི་འཁོར་ལོ་བསྐོར་བ་མ་རེད་ཟེར་གྱི་ཡོད་རེད། ད་ས་བརྒྱད་པ་ལ་གནས་པའི་བྱང་ཆུབ་སེམས་དཔའ་གིས་ཆོས་ཀྱི་འཁོར་ལོ་བསྐོར་ཟེར་ནས་ཚིག་ཡོང་གི་ཡོད་རེད། ཡིན་ན་ཆོས་ཀྱི་འཁོར་ལོ་བསྐོར་བ་མ་རེད། འོ་ན་དེ་ག་རེ་ལ་དགོངས་པ་རེད་ཟེར་ནས་ཆོས་ཀྱི་འཁོར་ལོ་བསྐོར་བའི་འབྱོར་བའི་ནུས་པ་ད་ལྟ་ནས་ཐོབ་པ་ཡོད་པ་ལ་དགོངས་པ་རེད། འོ་དེ་འདྲས་བྱས་ནས་ཕལ་ཆེར་འགྲིག་གི་མིན་འགྲོ། ལགས་སོ། ད་འོ་ད་ཁྱོད་ར་འཕྲོད་བྱུང་ཡོད་ས་རེད། ད་ག་རང་རེད། ལགས་སོ། ད་མཚམས་བཞག་ར། སྤྲུལ་སྐུ་ལགས་ཡིན་དགོས་ད། འོ་ལགས་སོ། ད་རྒན་ལགས་ཀྱིས་ད་ཅི་ཡར་སྒང་ལ་ནི་ཆོས་འཁོར་གྱི་སྐོར་ལ་ཡག་པོ་གསུངས་འདུག་ར་ལ། ལགས་སོ། ཐུགས་རྗེ་ཆེ། དེ་ནས་ཡར་སྒང་ལ་ད་ལྟ་དེ་ཁྱེད་ཀྱིས་ད་ལྟ་འདི་ནང་ལ་ཆོས་འཁོར་ཞེས་པ་ཡི་རྒྱུ་མཚན་དེ་བཞག་འོང་དུས་སུ་ཐེག་པ་ཆེན་པོ་ཡི་ཆོས་འཁོར་གྱི་རྒྱུ་མཚན་དེ་གསུངས་འོང་འདུག་འདི་སྒང་ལ་ག་ལ་ཡོད་དུ་རྩ་བའི་བརྗོད་གཞི་ཁོ་རང་ཡར་སྒང་ལ་གསུངས་འོང་དུས་སུ་སྤྱིར་བཏང་གི་ཁྱེད་ག་རེ་གསུངས་ན་ཐེག་ཆེན་ལྟར་ན། ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བ་ཡིན་ལ་ཟེར། འདིར་བརྗོད་པར་བྱ་བ་ནི་ཐེག་ཆེན་གྱི་ཆོས་ཀྱི་འཁོར་ལོ་འཕྲོས་ཏེ་ཅུང་ཟད་བཤད་ཀྱི་ཡིན་གསུངས་འདུག་ད་འདི་ཡིན་དུས་སུ་ཁྱེད་ཀྱིས་སྤྱིར་བཏང་གི་འོག་ལ་དྲངས་འོང་དུས་སུ་ལུང་འདི་ཚོ་ག་རེ་ལབ་འདུག་མཛོད་གཞོན་ནུ་རྣམ་རོལ་གྱིས་དྲངས་འོང་འདུག་དེ་འདི་མཛོད་གཞོན་ནུ་རྣམ་རོལ་གྱིས་དྲངས་འོང་དུས་ཁྱེད་ཀྱིས་སྤྱིར་བཏང་གི་ཐེག་ག་ལ་ཆོས་ཀྱི་འཁོར་ལོ་ཡི་སྐོར་དང་གསུང་གི་ཡོད་དང་ཡང་མིན་ན་ཐེག་ཆེན་ཁོ་རང་གི་གཞི་བཞག་བྱས་ནས་གསུང་གི་ཡོད། གལ་སྲིད་ཀྱི་ཐེག་ཆེན་གྱི་འཁོར་ལོ་གཞི་བཞག་བྱས་ནས་གསུང་བ་ཡིན་ན་ཐེག་ཆེན་གྱི་ལུང་གང་ཡོད་འདི་གཅིག་ཞུ་ཡ་ཡིན་རོགས་ལ། ཆོས་འཁོར་ལབ་ཡ་དེ་ཆོས་ཁོ་རང་གི་རྒྱུ་མཚན་དེ། དེ་ནས་ད་ལྟ་དེ་ཀུན་མཁྱེན་སི་ཏུ་པཎ་ཆེན་གྱིས་མཛད་པའི་དམ་པའི་ཆོས་ཀྱི་འབྱུང་བ་ནང་ལ་ཆོས་འཁོར་ལབ་ཡ་དེ་འཛིན་པ་ལབ་ཡ་བཞག་འདུག་ལ། དེ་ནས་ཁྱེད་ཀྱིས་འོག་ལ་བཞག་འོང་དུས་སུ་ལུང་དེ་ཚོ་ག་རེ་གསུངས་འདུག་ལབ་ན་འཛིན་པ་དང་བྲལ་བ་ཞེས་པ་དེ་ལ་ཆོས་ལབ་ནས་བཞག་འདུག་ཆོས་ལབ་ཡ་དེ། འཛིན་པ་དང་བྲལ་བ་བཞག་འོང་དུས་འཛིན་པ་དང་བྲལ་བ་ཞེས་པ་དང་འཛིན་པ་ལབ་ཡ་གཉིས་འགལ་གྱི་མ་རེད་པས། དེ་ཡིན་དུས་དེ་གི་དགོངས་པ་ག་འདྲ་བཀྲལ་ཡ་ཡིན། དེ་ཅིག་གསུངས་རོགས་བྱེད་ལ་ཐུགས་རྗེ་ཆེ། ཨོ་ལགས་སོ། ཨོ་ད་སྤྲུལ་སྐུ་ཁྱེད་ཀྱི་དྲི་བ་དེ། ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་ཟེར་ཡག་གི་ཡོངས་གྲགས་ལ་ཐེག་ཆེན་གྱི་ལྟར་ན་ཟེར་གྱི་ཡོད་རེད། ཐེག་ཆེན་ལྟར་ན་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བ་རེད། ད་ལྟ་ནི་གང་བཤད་དེ་དེ་རེད། ད་ལྟ་འདི་ནང་ལ་ཆོས་འཁོར་གྱི་འགྲེལ་བཤད་རྒྱག་བསྡད་ཡ་དེ། དེ་ནི་ཐེག་པ་ཆེན་པོ་གི་ཆོས་འཁོར་དེ་ལ་འགྲེལ་བཤད་རྒྱག་དགོས་རེད། ད་ལྟ་ངས་གང་ལ་ཆོས་ཀྱི་འཁོར་ལོ་གསུམ་ཟེར་ནས་དྲངས་འདུག་བ། ཐེག་ཆེན་ལྟར་ན་དེ་མ་གཏོགས་ཐེག་པ་འོག་མ་དེ་ཚོ་གིས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་ཟེར་ནས་བཤད་གི་མ་རེད་བ། འདི་ངས་ད་ལྟ་གང་ལ་བྲིས་བཞག་དེ་དེ་རེད། དགོངས་པ་དེ་འདྲ་རེད། དེ་ནས་འོ་ན་ད་མཛོད་ཀྱི་ལུང་དེ་ཚོ་དྲངས་ཡོང་གི་འདུག་བ་ཟེར་དུས། དེ་ཡང་ཐེག་པ་ཆེན་པོ་གི་ཆོས་ཀྱི་འཁོར་ལོ་དེ་གིས་ཁྱབ་མ་ཐུབ་པའི་གི་ཆོས་འཁོར་ཅིག་ཡོད་མ་རེད། ད་ལྷག་ཡོད་མ་རེད། ཐེག་པ་ཆེན་པོ་གི་ཆོས་འཁོར་འདི་ཐེག་དམན་སྔགས་དང་བཅས་པ་ཐམས་ཅད་ལ་ཁྱབ་ཐུབ་ཀྱི་ཡོད་རེད། བྱས་ཙང་འདི་གི་གོ་ཆོད་ཀྱི་ཡོད་རེད། མཛོད་ཀྱི་ལུང་དྲངས་ན་ཡང་འགྲིག་གི་ཡོད་རེད། ཨ་ནི་མཐུན་ས་ལ་བཞག་མ་མཐུན་ས་ལ་གཡུག་འོ་དེ་འདྲས་བཟོ་དགོས་ཀྱི་རེད། འོ་དེ་རེད། ད་ང་རང་ཚོ་ནམ་རྒྱུན་ཤེར་ཕྱིན་གྱི་ནང་ལ་ཟླ་བ་ཡར་ངོ་གི་ཚུལ་དུ་བསྟན་པ་རེད་ཟེར་ནས་བསྟན་གྱི་འདུག་ལེགས་ཆ་དེ་བསྟན་པ་རེད། དེ་ནས་སྐྱོན་ཆ་དེ་བཞག་ཡ་རེད་མ། འོ་དེ་རེད། དེ་ནས་དྲི་བ་གཉིས་པ་དེ་ཁྱེད་ཀྱི་ག་རེ་རེད། འོ་ལགས་སོ་ལགས་སོ། ད་འཛིན་པ། འཛིན་པ་མེད་པ་བསྟན་དུ་མེད་པ་བརྗོད་དུ་མེད་པ་གི་ཚིག་དེ་འདྲ་སླེབས་ཀྱི་འདུག་ཨ་ནི་སི་ཏུ་པཎ་ཆེན་གྱི་འཛིན་པ་ཟེར་ནས་ཚིག་ཅིག་སླེབས་ཀྱི་འདུག་སི་ཏུ་པཎ་ཆེན་གྱི་འཛིན་པ་ཟེར་ཡ་དེ། ད་ལྟ་ངས་གང་ལ་ག་རེ་ཟེར་དགོས་རེད། དྷརྨ་ཟེར་ཡ་དེ་དྷ་རན་ཟེར་ཡ་གི་ཚིག་ཅིག་སླེབས་སོང་ང་། དྷ་རན་ཟེར་ཡ་དེ་ཐམས་ཅད་ལ་ཁྱབ་པ། ཐམས་ཅད་ལ་གཡོ་བ། དེའི་ངང་ལས་འདའ་བ་མེད་པ། དེ་ཆོས་ཉིད་ཀུན་ཁྱབ་ལ་གོ་གི་འདུག་ད་དེ་ག་གི་འཛིན་པ་ཟེར་གི་ཚིག་དེ་གི་ཐམས་ཅད་ཀྱི་ངོ་བོ་འཛིན་བསྡད་པ་ཁྱབ་བསྡད་པ་དེའི་ངང་ལས་འདའ་མ་ཐུབ་པ་ཅིག་ལ་འཛིན་པ་ཟེར་དེ། ད་ལྟ་སི་ཏུ་པཎ་ཆེན་གྱི་དགོངས་པ་དེ་དེ་ལ་བཞག་ན་འགྲིག་གི་ཡོད་རེད། ཨ་ནི་འཛིན་པ་མེད་པ་བསྟན་དུ་མེད་པ་བརྗོད་དུ་མེད་ཟེར་དེ་སོ་སོ་སྐྱེ་བོ་གི་ཨ་ནི་རྟོག་པའམ་དེ་ནི་ཅིག་ཞེན་ཆགས་དང་ད་ཅིག་དེ་དག་གི་བརྗོད་དུ་མེད་པ། ཨ་ནི་དེ་དག་གི་ཡུལ་དུ་མ་གྱུར་བ་ཅིག་ལ་འཛིན་པ་མེད། ད་དོན་དག་རྡོག་རྡོག་བཤད་ན་སོ་སོ་སྐྱེ་བོ་གི་རྣམ་རྟོག་གི་སྤྱོད་ཡུལ་དུ་མི་གྱུར་པ་ལ་འཛིན་པ་མེད། འོ་ད་ད་ག་རང་རེད། འོ་དང་པོ་ཉིད་དེ་ནང་ལ་འཛིན་པ་མེད་བསྟན་དུ་མེད་ཟེར་ཡ་དེ། དེ་འཛིན་པ་ཟེར་དེ་ཁ་ཁ་ལ་གོ་དགོས་རེད། སི་ཏུ་པཎ་ཆེན་གྱི་འཛིན་པ་ཟེར་ཡ་དེ་དོན་དག་ཁ་ཁ་ལ་གོ་དགོས་རེད། སི་ཏུ་པཎ་ཆེན་གྱི་འཛིན་པ་འཛིན་པ་གཅིག་པ་རེད་དོ། བྱས་ཙང་སི་ཏུ་པཎ་ཆེན་གྱི་འཛིན་པ་ཟེར་ཡ་དེ། དེ། འདའ་བ་མེད་པ་ཐམས་ཅད་ལ་ཁྱབ་པ། དེའི་ངང་ལས་འདའ་བ་མེད་པ་ལ་འཛིན་པ། ཆོས་ཀྱི་ངོ་བོ་ག་པར་བཞག་དགོས་ཟེར་དེ་དེ་ལབ་ཐུབ་ཡ་ཡོད་མ་རེད་བ། དེ་ངས་ལབ་ཡིན་པ། དང་པོ་ནས་འཁོར་ལོ་ལ་དཔེ་མཚོན་བྱས་ནས་བཞག་དགོས་རེད། དེ་མ་གཏོགས་ཆོས་ཀྱི་འཁོར་ལོ་དེ་རེད་ཟེར་ནས་མཛུབ་གུ་བཙུགས་ཐུབ་ཡ་ཡོད་མ་རེད། ཁྱད་ཆོས་དེ་འདྲའི་ཞིག་ཡོད་རེད། ཁྱད་ཆོས་དེ་འདྲའི་ཞིག་ཡོད་རེད་ཟེར་ད་ཅིག་བརྡ་ཐབས་ཀྱི་ཐོག་ནས་ར་འཕྲོད་བྱེད་ཐུབ་ཡ་ཡོད་རེད། ལགས་སོ། ད་ལྟ་དེ། སྤྲུལ་སྐུ་ཏོག་ཙམ་ཅིག་ཨོ་ལགས་སོ་སྤྲུལ་སྐུ། ལགས་སོ། དཀོན་མཆོག་ལགས་ཡིན། སློབ་དཔོན་ལགས། ད་ལྟ་དེ་དགེ་བ་རང་ནས་ལ་དྲི་བ་ཞིག་ཞུ་འདུག་རོགས་ལ། ད་དེ་ཡིན་འདུག་ལ། སློབ་དཔོན་རང་གི་རྩ་བའི་དམ་བཅའ་དང་པོ་དེ་རེད། རྩ་བའི་དམ་བཅའ་དང་པོ་ནང་ལོགས་ལ་ད་ལྟ་ཆོས་འཁོར་དེ་ལ་གང་ཟེར་ན་ཐམས་ཅད་མཁྱེན་པའི་གི་ཡེ་ཤེས་21་ལ་བརྟེན་དགོས་རེད་ཟེར། ད་རྒྱབ་རྟེན་གྱི་མདོ་ལུང་ཅིག་དྲངས་སོང་། དེ་ཕལ་ཆེར་མདོ་ལུང་དེ་གི་ཆོས་ཀྱི་འཁོར་ལོ་བསྐོར་མཁན་གྱི་ད་གང་ཟག་དེ་འདྲ་གི་ད་ཁོ་ཚད་འདྲ་བོ་ཅིག་མ་གཏོགས་དངོས་གནས་ཁོ་ཆོས་འཁོར་ཁོ་རང་གིས་བསྟན་ཐུབ་ཀྱི་མི་འདུག་ད་ཁོ་གཙང་མ་རེད་དོ་གཞུང་འདི་བྱས། དེ་ལ་ང་རང་ཚོ་ད་ལྟ་དེ་ཆོས་འཁོར་ཡིན་ན་མཐའ་གཅིག་ཏུ་ཐམས་ཅད་མཁྱེན་པའི་ཡེ་ཤེས་ཡིན་པའི་གི་ཁྱབ་པ་ཁྱེད་རང་མདོ་ལུང་དྲངས་པ་དེ་རྩ་བ་ནས་འཐད་ཀྱི་མི་འདུག་ཞུ་ཡ་གཅིག་དང་། གཉིས་པ་དེ་ལ་དྲི་བ་ག་རེ་འདུག་ལབ་པ་ཡིན་ན། ད་ལྟ་དེ་ཆོས་འཁོར་དང་ཆོས་འཁོར་བསྐོར་བ་འདི་ལ་ཁྱད་པར་དེ་འདྲའི་ཅིག་ཕྱེ་གནང་སོང་ཨ། དེ་བཤད་ཡོང་དུས་ལ་ཆོས་འཁོར་བསྐོར་མཁན་གྱི་གང་ཟག་ཡིན་ན་སངས་རྒྱས་21་ཡིན་དགོས་རེད། དཔེར་ན་ས་བརྒྱད་པ་དང་ད་ཁོ་ས་ལ་བཞུགས་པའི་གི་བྱང་ཆུབ་སེམས་དཔའ་འདི་དག་གིས་ཆོས་ཀྱི་འཁོར་ལོ་བསྐོར་ཐུབ་ཀྱི་མ་རེད། ད་དེ་འདྲའི་ཅིག་གསུངས་གནང་གི་འདུག་དེ་བཤད་ཡོང་དུས་ལ་ད་ལྟ་དེ་བཀའ་དང་པོ་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བསྐོར་ཡོང་དུས་ལ་དེ་བསྐོར་མཁན་གྱི་གང་ཟག་དེ་སངས་རྒྱས་ཡིན་དམ་མིན། གལ་ཏེ་སངས་རྒྱས་ཡིན་ན་དེ་གི་སྣང་ཆ་བཅུ་པའི་གི་འཁོར་ལྔ་སྡེ་བཟང་པོ་དེ་ཡང་སངས་རྒྱས་ཡིན་པའི་གི་ཐལ་བ། རྒྱུ་མཚན་གང་ཡིན་ཟེར་ན་ང་རང་ཚོ་ནམ་རྒྱུན་ཤེས་ཀྱི་ཡོད། དཔེར་ན་སོ་སོའི་སྐྱེ་བོ་གིས་སངས་རྒྱས་དེ་མར་སྣང་ཡོང་དུས་ལ་གཟུགས་སྐུ་གི་རྣམ་པ་ཨ་མ་ད་ལྟ་ན་སྤྲུལ་པའི་སྐུ་གི་རྣམ་པ་དང་། ས་ལ་གནས་པའི་བྱང་ཆུབ་སེམས་དཔའ་གི་ལོངས་སྤྱོད་རྫོགས་པའི་སྐུ་དང་། སངས་རྒྱས་དངོས་དེ་སྣང་བྱེད་ཀྱི་ད་ལྟ་གདུལ་བྱ་དེ་ལ་སངས་རྒྱས་21་མ་གཏོགས་སངས་རྒྱས་མ་ཡིན་པའི་གི་ད་ལྟ་གདུལ་བྱ་གཞན་གྱིས་སྣང་ཐུབ་ཀྱི་ཡོད་མ་རེད། ད་འདི་ནི་ཤེས་གནང་གི་འདུག་ཨ། ཤེར་ཕྱིན་རྗེས་ཀྱི་ང་ཚོ་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་ཝཱ་ར་ཎ་སི་ལ་ཆོས་ཀྱི་འཁོར་ལོ་བསྐོར་མཁན་གྱི་གདུལ་བྱ་དེ་ད་ལྟ་བྱ་བ་ཡུལ་ལ་ཤེས་པ་དང་བྱ་བ་ཡུལ་ཅན་ལ་མ་ཤེས་འདུག་ལ། དེ་གཟུགས་སྐུ་དེ་ད་ལྟ་ང་རང་ཚོ་གི་སངས་རྒྱས་དངོས་ཡིན་པ་ཁས་ལེན་ཐུབ་ཀྱི་ཡོད་དམ་མེད། ཁས་ལེན་ཐུབ་ཀྱི་ཡོད་ན་འཁོར་ལྔ་སྡེ་བཟང་པོ་དེ་ཡང་ད་སངས་རྒྱས་ཡིན་པའི་གི་ཐལ་བ་ཅིག་སླེབས་ཀྱི་འདུག་དེའི་ནང་ལ་དེ་གི་ལན་མདོར་བསྡུས་ཅིག་ཁྱེད་ཀྱི་དྲི་བ་དེ་སྤྲོས་པ་མེད་པའི་གི་དབང་དུ་འགྲོ་འགྲོ་གི་འདུག་བ། རེད་བ། མ་རེད་ད། ད་ལྟ་དེ་རྒན་ཁྱེད་རང་གི་རེད་བ། དམ་བཅའ་ སངས་རྒྱས་ཀྱི་རང་སྣང་ལ་བཞག་ཡོང་དུས་ཕལ་ཆེར་འགྲིག་ཨ་ཡོང་དྲན་གྱི་འདུག་སངས་རྒྱས་ཀྱི་རང་སྣང་ལ་དེ་ནས་ ཡོད་མ་རེད་བ། ད་ཀུན་རྫོབ་ཀྱི་ཆོས་དེ། མ་རེད། ད་ལྟ་ཆོས་ཀྱི་འཁོར་ལོ་བསྐོར་བ་དེ་གཞན་སྣང་མ་གཏོགས་རང་སྣང་མ་རེད་ད། ཆོས་ཀྱི་འཁོར་ལོ་བསྐོར་བྱ་གི་གདུལ་བྱ་དེ་ལ་གདུལ་བྱ་རང་གནས་ལ་བསྐོར་བ་དང་གདུལ་བྱ་གཞན་གནས་ལ་བསྐོར་བ་ཟེར་ནས་མདོ་ནང་ལ་གསུངས་བསྡད་ཡོད་རེད། ནས་ཡོངས་གྲགས་ལ་ཡུལ་ཝཱ་ར་ཎ་སི་ལ་ཆོས་ཀྱི་འཁོར་ལོ་བསྐོར་མཁན་གྱི་སངས་རྒྱས་དེ་ད་གདུལ་བྱ་གཞན་ལ་བསྐོར་མཁན་གྱི་ད་ཅིག་ཡོད་ར། དེ་སངས་རྒྱས་མ་རེད་བ། ད་ཁྱེད་ཀྱི་དྲི་བ་དེ་ག་རེ་རེད། ཝཱ་ར་ཎ་སི་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་ཡོད་རེད། དེ་སངས་རྒྱས་བཅོམ་ལྡན་འདས་མ་རེད་ཟེར་གི་ཡོད་རེད་པས། མ་རེད། ད་དེ་སངས་རྒྱས་ཡིན་དང་མིན། དེ་སངས་རྒྱས་རེད་ཟེར་དགོས་ར། ཡོངས་གྲགས་རེད་བ་དེ། ད་སངས་རྒྱས་ཡིན་ན་སངས་རྒྱས་ཀྱིས་ཁོ་རང་གི་ད་བསྟན་བྱར་གྱུར་པའི་གདུལ་བྱ་དེ་ཡང་སངས་རྒྱས་ཉག་གཅིག་མ་གཏོགས་སངས་རྒྱས་མ་ཡིན་པའི་གི་ད་ལྟ་གདུལ་བྱ་སོ་སོའི་སྐྱེ་བོ་དང་འཕགས་པ་འདི་དག་ལ་ག་ཟེར་ན་མཇལ་ཐུབ་པའི་མཇལ་བའི་གི་ད་ནུས་པ་དེ་ཡོད་དམ་མེད། དེ་ཡོད་མ་རེད། སངས་རྒྱས་ཀྱི། དཔེར་ན་འཁོར་ལྔ་སྡེ་བཟང་པོ་དེ་སངས་རྒྱས་མ་རེད་བ། སངས་རྒྱས་ཀྱི་སྐུ་གཟུགས་དེ་གདུལ་བྱ་གི་སྣང་གི་ར། སྐུ་གཟུགས་ལ་བརྟེན་ནས་གཙོ་བོ་གདུལ་བྱ་གི་སྣང་དེ་ཡ་དེ་གསུང་གི་ཆོས་འཁོར་དེ་རེད་བ། ཐུགས་དེ་ཡོད་མ་རེད་བ། གསུང་དགོས་ཀྱི་ཡོད་རེད་བ། སྒྲ་དགོས་ཀྱི་ཡོད་རེད་བ། སློབ་དཔོན་འདི། བདེན་པ་བཞི་རེད། སྡུག་བསྔལ་རེད་ཟེར་ནས་ཚང་མ་ཟེར་སྒྲ་དགོས་ཀྱི་ཡོད་རེད། ད་ད་ག་རང་གོ་ཆོད་འགྲོ་གི་རེད་ད། འདི་ང་ཚོའི་རྗེས་ཤེས་སྒང་ལ་འཐེན་གྱི་མི་འདུག་ངས་ག་རེ་ཞུ་གི་ཡོད་རེད་ལབ་པ་ཡིན་ན། བསྐོར་མཁན་གྱི་ད་ནི་གང་ཟག་དེ་སངས་རྒྱས་ཡིན་དང་མིན། སངས་རྒྱས་ཡིན་ན་དེ་འཁོར་ལྔ་སྡེ་བཟང་པོ་གི་སྣང་དང་མ་སྣང་དྲི་བ་གཙོ་རྡོག་རྡོག་དེ། བྱས་ཙང་དེ་འདྲས་རེད་བ། དེ་སངས་རྒྱས་ཡིན་པ་ལ་དོགས་གཅོད་ཡོད་མ་རེད་དེ། སུ་གཅིག་ལ་དོགས་པ་ཡོད་མ་རེད། སངས་རྒྱས་རེད་དེ། ད་འཁོར་ལྔ་སྡེ་བཟང་པོ་ལ་སྣང་མ་སྣང་ཟེར་སྐད་ཆ་རེད་བ། འཁོར་ལྔ་སྡེ་བཟང་པོ་ལ་སྐུ་དང་གསུང་དེ་སྣང་གི་ཡོད་རེད། ཐུགས་སྣང་གི་ཡོད་མ་རེད། ད་དེ་གི་ཕལ་ཆེར་གོ་ཆོད་འགྲོ་གི་རེད་དྲན་གི་འདུག་ད་སྐུ་དང་གསུང་སྣང་དུས། སྐུ་དང་གསུང་སྣང་དུས་སྣང་བ་གོ་ཆོད་འགྲོ་གི་ཡོད་རེད་ད། ག་ལེ་བྱས་ནས་ཨ་ནི་ཐུགས་ཀྱི་ཆོས་ཀྱི་དེ་ཡང་མཇལ་ཡོང་གི་རེད་བ། ཨོ་སློབ་དཔོན་འཕྲིན་ལས་ཚེ་རིང་ལགས། ཨོ་སློབ་དཔོན་འཕྲིན་ལས་ཚེ་རིང་ལགས། དེ་ངས་དྲི་བ་ཅིག་ཞུ་ཆོག་པ་བྱས་ཁྱེད་ལ། ད་ལྟ་ཁྱེད་ཀྱིས་ཨ་ནི་ཆོས་འཁོར་སྐབས་ལ་ཨ་ནི་ཆོས་འཁོར་བཤད་པ་དེ་ཨ་ནི་ད་སངས་རྒྱས་ཀུན་གྱི་ཐུགས་རྒྱུད་ཀྱི་ཡེ་ཤེས་དེ་ལ་ངོས་འཛིན་བྱས་ན་ཨ་ནི་འདི་མ་ཕྱེ་ཡོང་དུས་ཨ་ནི་ལུང་གི་ཆོས་འཁོར་དང་རྟོགས་པའི་ཆོས་འཁོར་ཟེར་རྣམ་པ་གཉིས་ཡོང་གི་ཡོད་རེད་ཟེར་དེ་འདྲ་གསུངས་འདུག་དེ་ནས་ལུང་གི་ཆོས་འཁོར་དེ་ལ་ཨ་ནི་ཁྱེད་ཀྱིས་ད་སངས་རྒྱས་ཀྱིས་གསུངས་པའི་ཅིག་ད་ངག་ཅིག་ཡིན་དགོས་རེད་དེ་འདྲ་ཞིག་ཨ་ནི་དཔྱད་རྩོམ་ནང་ལ་དེ་འདྲ་ཞིག་གསུངས་འདུག་ད་དེ་ཡིན་དུས་ཨ་ནི་སངས་རྒྱས་ཀྱི་སྐུ་ཡི་རྫུ་འཕྲུལ་གྱི་ཆོས་འཁོར་ཅིག་ཡོད་རེད་བ། དཔེར་ན། གདུལ་བྱ་ཁ་ཤས་ཅིག་ལ་མེ་ཏོག་ཅིག་བཏོན་ནས་ཨ་ནི་ཁོ་གི་ཕར་ཕྱོགས་ཀྱི་གདོན་སྤོ་ཐུབ་ཡ་ཅིག་ཡོད་རེད་བ། སྐུ་ཡི་རྫུ་འཕྲུལ་གྱི་ཆོས་འཁོར། རེད་བ། ཁ་ཤས་ཅིག་ལ་ཨ་ནི་ལག་པའི་གི་བརྡ་བསྟན་ནས་ཨ་ནི་གདོན་སྤོ་ཡ་དང་ཁ་ཤས་ཨ་ནི་མེ་ཏོག་ཅིག་བཏོན་ནས་ཨ་ནི་གདོན་སྤོ་ཡ་དང་ད་མདོར་ན་སྐུ་ཡི་རྫུ་འཕྲུལ་གྱི་ཆོས་འཁོར་ཅིག་ཡོད་རེད་བ། འོ་ད་དེ་ག་རེ་རེད་ད། ལུང་གི་ཆོས་འཁོར་རེད་དམ་རྟོགས་པའི་ཆོས་འཁོར་རེད། རྟོགས་པའི་ཆོས་འཁོར་མ་ཡིན་པ་ཐག་ཆོད་ཟེར། གང་ཡིན་ཟེར་ན་ཁོ་བསྟན་ཡ་དེ་ག་རེ་ཟེར་ན་ཀུན་རྫོབ་ཀྱི་ཆོས་བསྟན་དགོས་རེད་བ། ལུང་གི་ཆོས་འཁོར་ནི་མ་རེད། གང་ཡིན་ཟེར་ན་ཁྱེད་ཀྱི་ལུང་གི་ཆོས་འཁོར་ཡིན་ན་གསུང་ཡིན་དགོས་རེད་ལབ་ས་དེ་ནི་མིག་ཤེས་ཀྱིས་མཐོང་བསྡད་ཡོད་ར། ད་དེ་ག་རེ་ཡིན་ན་ཟེར་ཨ་ནི་ཁྱེད་ལ་དྲི་བ་ཆུང་ཆུང་ཞིག་ཞལ་ནས་གསུངས་པ་ཟེར་གི་འདུག་བ། ཞལ་ནས་གསུངས་པ་དེ་ཞལ་ནས་གསུང་གི་ཡོད་མ་རེད་ད། དཔེར་ན་ར། ཁྱེད་རང་འདྲ་བོ་སྟོན་པ་ཡིན་ན་ང་འདྲ་བོ་ཅིག་ད་དཔེར་ན། རེད་རེད། རྗེས་འཇུག་འདྲ་བོ་བྱས་ན་ཁྱེད་རང་ང་ལ་མེ་ཏོག་ཅིག་དེ་འདྲ་བྱས་ནས་འདུག་བསྟན་པ་ཡིན་ན། ད་དེ་ག་ལ། འདིའི་སྐབས་ལ་ཨ་ནི། རེད་རེད། ཁྱེད་ཀྱི་དྲི་བ་དེ་ངས་གོ་ཚུགས་སོང་། གོ་ཚུགས་སོང་། རེད་ད། རེད། ཁྱེད་ཀྱི་དྲི་བ་དེ་ངས་གོ་ཚུགས་སོང་། ཀུན་མཁྱེན་མི་བསྐྱོད་རྡོ་རྗེ་གིས་ཤེར་ཕྱིན་རྗེ་བཙུན་ངལ་གསོ་གི་ནང་དུ། རྒྱུ་འབྲས་ངོ་བོ་གསུམ་པོ་བརྗོད་བྱ་གཙོ་བོར་གྱུར་པའི་ངག་གམ། ངག་དེ་ཡི་རྟེན་དུ་གྱུར་པའི་མིང་ཚིག་གཉིས་ཀྱི་རྣམ་རིག་ཟེར་ཡ་གི་ཚིག་ཅིག་སླེབས་ཀྱི་འདུག་བ། དེ། རྣམ་རིག་ཟེར་ཡ་དེ། སྟོན་པ་བཅོམ་ལྡན་འདས་ཀྱིས་ལག་བརྡ་བྱས་ནས་མེ་ཏོག་བསྟན་ནས། མ། ཁོ་རང་གི་སློབ་མ་གདུལ་བྱ་སུ་ལ་ནས་ཅིག་བསྟན་ཡོང་དུས་རྣམ་རིག་ཅིག་ཡོང་གི་ཡོད་རེད་ད། གདུལ་བྱ་ཁོ་རང་ལ། ཨོ། སྟོན་པ་བཅོམ་ལྡན་འདས་ཀྱིས་དེ་འདྲས་ཞིག་གསུངས་ཤག་དོན་དག་དེ་འདྲས་ཞིག་རེད་ཟེར་ནས་ར་འཕྲོད་ཐུབ་ཀྱི་ཡོད་རེད་ད། རྣམ་རིག་ཟེར་ལབ་འདུག་ལུང་གི་ཆོས་འཁོར་ལ་གོ་ཆོད་དགོས་རེད་ངས། ལུང་གི་ཆོས་འཁོར་ཟེར་ཡ་དེ་ངག་གམ། ངག་དེའི་རྟེན་དུ་གྱུར་པའི་མིང་ཚིག་གཉིས་ཀྱི་ཚོགས་སུ་སྣང་བའི་རྣམ་རིག་དེ། ཡང་ན་ངག་ཡིན་དགོས་རེད། ཡང་ན་གདུལ་བྱའི་གི་རྒྱུད་ལ་རྣམ་རིག་ཅིག་ཤར་ཐུབ་དགོས་རེད་ད། རྣམ་པར་སྣང་བའི་རིག་པ་ཟེར་གི་འདུག་འདི་ཡོང་དགོས་ད། ལགས་སོ། འཇིགས་མེད་ཟླ་བ་ལགས་ཡིན་དགོས་ལགས་ད། ལགས་སོ་རྒན་ལགས། ད་ལྟ་འདི་རྒན་ལགས་རང་གི་དཔྱད་རྩོམ་ནང་ལོགས་ལ། རྟོགས་པའི་ཆོས་འཁོར་དང་ཨ་ནི་རྟོགས་པའི་ཆོས་གཉིས་ལ་ཁྱད་པར་བཞག་གནང་འདུག་འོང་ལགས་སོ། འདིའི་སྐབས་སུ་ད་ལྟ་རྟོགས་པའི་ཆོས་འཁོར་དེ་ཕལ་ཆེར་སངས་རྒྱས་རང་གི་རྒྱུད་ཀྱི་མཁྱེན་པ་དེ་རེད་བཞག་ཡོད་འདུག་འོང་ལགས། འདི་ཡིན་དུས་ད་ལྟ་ང་ཚོ་རྗེ་བཙུན་ངལ་གསོ་རང་ནང་ལ་ཨ་ནི་རྟོགས་པའི་ཆོས་འཁོར་གྱི་མཚན་ཉིད་དེ་ག་རེ་བཞག་ལབ་ན། གང་ལས་ཐོས་པ་ལ་སོགས་པའི་ཆོས་རབ་ཏུ་རྣམ་འབྱེད་ཀྱི་བློ་གོམས་པའི་མཐུས་སྐྱེས་པར་གྱུར་པའི་རྣམ་བྱང་གི་བདེན་པ་ལབ་རེད་བ། འོང་ལགས། དེ་འོ་དེ་ཡང་འགོག་ལམ་གྱིས་བསྡུས་པ་ལ་འདུག་ད་ལམ་བདེན་དེ་ཚོ་ཡང་རྟོགས་པའི་ཆོས་འཁོར་ཡིན་པ་གསལ་པོ་ཆགས་འགྲོ་གི་འདུག་འདི་ཡིན་དུས་ད་ལྟ་ད་རྒན་ལགས་ཁྱེད་རང་གིས་ད་ལྟ་དེ་དཔྱད་རྩོམ་དེ་ནང་ལོགས་ནས་ནི་རྟོགས་པའི་ཆོས་དང་རྟོགས་པའི་ཆོས་འཁོར་གཉིས་ཁྱད་པར་བཞག་དུས་སངས་རྒྱས་ཀྱི་ཁོ་ནའི་རྒྱུད་ཀྱི་མཁྱེན་པ་དེ་རྟོགས་པའི་ཆོས་བཞག་དུས་ད་ལམ་བདེན་དེ་ཚོ་ཕལ་ཆེར་རྟོགས་པའི་ཆོས་འཁོར་མ་ཡིན་པ་ཆགས་འགྲོ་གི་འདུག་ལགས་སོ། ད་ངེད་ཀྱིས་ཤེར་ཕྱིན་རྗེ་བཙུན་ངལ་གསོ་གི་ད་ལྟ་མཚན་ཉིད་བཞག་འདུག་འདི་ནང་ལ། ཐ་མ་དེ་ལ་རྣམ་བྱང་གི་བདེན་པ་ཟེར་ཡ་ཞིག་སླེབས་ཀྱི་འདུག་བ། དེ་རྣམ་བྱང་གི་བདེན་པ་ཟེར་ཡ་དེ། མཐར་ཐུག་གི་ཕྱོགས་ལ་གོ་དགོས་རེད། དེ་ཡིན་པ་དེ་ཡང་ང་རང་ཚོ་ལུང་ཞུ་བའི་གི་ད་ལྟ་ང་རང་ཚོ་དེ་རེད། བསྟན་འགྱུར་གྱི་ནང་ལ་བྱུང་ཡོད་པའི་ལུང་ཞུ་བའི་གི་འགྲེལ་པ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཞི་བའི་གོ་འཕང་བླ་ན་མེད། མཚན་མ་ཐམས་ཅད་ཟད་པར་འགྱུར། རྣམ་བྱང་གོ་འཕང་མི་གཡོ་བ། དེ་ནི་མཐར་ཐུག་མཆོག་ཡིན་ནོ། རྣམ་བྱང་གོ་འཕང་མི་གཡོ་བ། དེ་ནི་མཐར་ཐུག་མཆོག་ཡིན་ནོ། དེ་ག་ལ་རྣམ་བྱང་བདེན་པ། རྣམ་བྱང་གི་ཆོས་ཡོད་ཆོག་གི་རེད། དེ་ས་ཐོབ་པའི་འཕགས་པ་ལ་ཡོད་ཆོག་གི་རེད། རྣམ་བྱང་བདེན་པ་དེ་སངས་རྒྱས་ཉག་གཅིག་ལ་མ་གཏོགས་ཡོད་མ་རེད། དེ་ཙང་རྣམ་བྱང་གོ་འཕང་མི་གཡོ་བ། དེ་ནི་མཐར་ཐུག་མཆོག་ཡིན་ནོ། དེ་ནས་འདི་འོག་ལ་འགོག་ལམ་གྱིས་བསྡུས་པ་ཟེར་ཏེ་འདི་སྐབས་ཀྱི་ལམ་འདི་མི་སློབ་པའི་ལམ་ལ་གོ་དགོས་ཀྱི་ཡོད་རེད། འགོག་པ་དེ་ཁོ་རང་དེ་ཙམ་ཡོད་མ་རེད་ད། འདི་སྐབས་ཀྱི་འགོག་ལམ་གྱིས་བསྡུས་པ་ཟེར་ཏེ་མི་སློབ་པའི་གི་ལམ། འགོག་པ་ཟེར་ཏེ་ཆོས་ཉིད་ཀྱི་ཆ་ལ་གོ། ལམ་ཟེར་ཏེ་མཁྱེན་པའི་གི་ཆ་ལ་གོ་དགོས་ཀྱི་རེད། ད་ཡུལ་ཡུལ་ཅན་གཉིས་ཀྱི་ཆ་ནས། འོ་འདི་གཉིས་ཀྱི་གི་བསྡུས་པ་ཅིག་ཡིན་དགོས་ཀྱི་རེད། འོ་འདི་ཕལ་ཆེར་འགལ་བ་ཡོད་ས་མ་རེད་དྲན་གྱི་འདུག་ལགས་སོ། མཁན་པོ་རྐང་གཉིས་ལགས། ལགས་སོ། ད་དྲི་བ་དེ་རྟགས་རིགས་ནང་ནས་བཏང་ཡ་ཡིན་ད། སྐྱེ་དགུའི་བདག་པོ་རིགས་ལམ་གསལ་བྱེད་ནང་ནས། དེའི་ནང་ན་ག་རེ་གསུངས་ཡོད་རེད་ཟེར་དུས། ལོངས་སྐུའི་ཆོས་འཁོར་དང་རྟོགས་པའི་ཆོས་འཁོར་གཉིས། ལོངས་སྐུའི་ཆོས་འཁོར་ལ་ཡང་སངས་རྒྱས་ཀྱིས་གསུངས་པའི་བཀའ་དང་། དེའི་དགོངས་པ་འགྲེལ་བར་བྱེད་པའི་བསྟན་བཅོས་རྣམ་པ་གཉིས་བཞག་འདུག་བ། ད་དེ་ད་ག་ས་ཁུངས་ལུང་མེད་རྒྱུ། ནོར་རྒྱུ་ལབ་བཞག་རྒྱུ་རེད་པས། ཡང་ན་བསྟན་བཅོས་ཀྱི་ངོ་བོར་གྱུར་པ་གི་ད་ལྟ་ལོངས་སྐུའི་ཆོས་འཁོར་ག་འདྲ་ཡོད་རེད་ཟེར། སངས་རྒྱས་ཀྱི་ཕལ་ཆེར་ཁྱེད་ཀྱིས་གསུངས་པ་དེ་ང་གི་གོ་བ་ནོར་མེད་པ་ཡིན་ན་སངས་རྒྱས་ཀྱིས་དངོས་སུ་གསུང་དགོས་པ་འདྲ་ཅིག་གསུངས་སོང་། འོ་དེ་ཡིན་དུས་བསྟན་བཅོས་ཀྱི་ངོ་བོར་གྱུར་པ་གི་ལོངས་སྐུའི་ཆོས་འཁོར། ད་ལྟ་ལོངས་སྐུའི་ཆོས་འཁོར་དེ་ག་འདྲ་ཡོད་རེད་ཟེར་དེ་དྲི་བ་ཅིག་ཡིན། ལགས་སོ། འོ་མཁན་པོ། ད་དེ་རིགས་ལམ་གསལ་བྱེད་ཀྱི་དྲི་བ་ཡིན་ཙང་། སྤྱི་བཏང་གི་རིགས་ལམ་གསལ་བྱེད་ལས་ཆ་ཚང་ཅིག་འགྲིག་བསྡད་པ་ཅིག་དང་མ་ནོར་བ་ཅིག་ཨེ་རེད་ཟེར་ན་མ་རེད། མང་པོ་ནོར་ཡོད་རེད་དེ་ནང་ལ། ད་དེ། རྒན་ལགས་གསན་ཨ། ནོར་བ་མང་པོ་ཡོད་རེད། ང་རང་ཚོ་ཡོངས་གྲགས་རེད་བ་དེ། ཨེ་རེད། འགལ་བ་མང་པོ་ཡོད་རེད་བ། མ་རེད་མ་རེད། ད་ཁྱོད་རང་གི་ལན་དེ་ངས་ད་ལྟ་སྤྲད་ཡ་རེད་གཞི་ནས། ང་གི་ཤོད་གོ། བསྟན་བཅོས་ཀྱི་ངོ་བོ་གཅིག་པ་ག་རེ་ཟེར་དགོས་རེད། ལོངས་སྐུའི་ཆོས་འཁོར་ཡོད་ཟེར་སོང་དེ་ནོར་བ་རེད་དང་འགྲིག་པ་རེད། ངས་མགོ་ཚོས་སོང་རྒན་ལགས་མགོ་ཚོས་སོང་། དང་པོ་རིགས་ལམ་གསལ་བྱེད་རྩ་བ་ཉིད་ནས་མི་ནོར་བ་རེད་ཟེར་ནི་མ་རེད། ནོར་ཡོད་རེད། ད་དེ་དེ་ནོར་རེད་པས་ཟེར་ནས་ཞུ་ཡ་ཡིན། ད་ལན་གཉིས་པ་དེ་རེད་ད་རྒན་ལགས། ལན་གཉིས་པ་དེ་རེད་རྒན་ལགས། ད་ལན་གཉིས་པ་དེ་རིགས་ལམ་གསལ་བྱེད་དེ་གཙོ་བོ་གྲུབ་མཐའ་འོག་མ་གཞིར་བཞག་བྱས་ནས་བཤད་ཀྱི་ཡོད་རེད་བ། ད་འདི་ག་ལ་གྲུབ་མཐའ་འོག་མ་བཤད་དུས་མཛོད་ཀྱི་ལུགས་ལ་མཐོང་ལམ་ཁོ་ན་ཆོས་འཁོར་རེད་ཟེར་ཡ་རེད། མང་པོ་ཉག་གི་ཉུག་གི་བཤད་མཁན་མང་པོ་ཡོད་རེད། དེ་ཚང་མ་ལབ་ཀྱི་ཡོད་མ་རེད། ཁས་ལེན་གྱི་ཡོད་མ་རེད། ད་ད་ལྟ་ཐེག་པ་ཆེན་པོའི་གི་ཆོས་འཁོར་གཞིར་བཞག་བྱས་ནས་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཁྱེད་ཀྱི་ལན་དེ་ད་ག་རང་གོ་བརྡ་ཨེ་འཕྲོད་དྲན་གྱི་འདུག་འཕྲོད་ཐུབ་ཀྱི་རེད། ལགས་སོ། འོ་རྒན་ལགས་ལ་འདི་བཀའ་དྲིན་ཞུ་གི་འདུག་ད་གིན་རྒན་ལགས་ཀྱིས་ད་ལྟ་ག་ཚོད་ཀྱི་ད་བཀའ་ཡིན་ན་ནི་ད་ལྟ་ཆོས་འཁོར་ག་ཚོད་གསུང་གི་ཆོས་འཁོར་ཡིན་ན་སངས་རྒྱས་རང་གི་ཞལ་ནས་གསུང་དགོས་ཀྱི་རེད་ཟེར་རེད། དེ་ཏག་ཏག་བསྡད་ཀྱི་ཡོད་ས་མ་རེད་དྲན་གྱི་འདུག་ཁ་སང་མདོ་གདུགས་དཀར་ལ་སོགས་པ་དེ་སངས་རྒྱས་ཀྱི་གཙུག་ཏོར་ནས་གསུང་གི་ཡོད་རེད། འདི་གཅིག་བྱས་རེད། གཉིས་དེ་ནས་ཨ་ནི་ད་ལྟ་རྒན་ལགས་ཀྱིས་ཆོས་འཁོར་ཡིན་ན་ཨ་ནི་ད་ལྟ་ངེས་པར་དུ་སངས་རྒྱས་ཀྱི་ཆོས་འཁོར་དགོས་རེད། ཨ་ནི་ས་ལ་བཞུགས་པའི་གི་བྱང་ཆུབ་སེམས་དཔའ་དེ་ཚོ་གི་ཆོས་འཁོར་བསྐོར་ཡ་ཡོད་མ་རེད་ཟེར་ལབ་ན། ད་ལྟ་ང་ཚོ་གཙོ་བོ་ཨ་ནི་ད་ལྟ་ཤེར་ཕྱིན་ག་ཚད་ཤེས་རབ་སྙིང་པོ་ཡོད། ཤེས་རབ་སྙིང་པོ་གཙོ་བོ་གསུང་མཁན་དེ་ད་ལྟ་གཙོ་བོ་དེ་འཕགས་པ་སྤྱན་རས་གཟིགས་ཆགས་བསྡད་ཡོད་རེད། སྟོན་པ་བཅོམ་ལྡན་འདས་ཕར་ག་ཚད་མཉམ་པར་བཞུགས་ནས་དེ་ནས་གཙོ་བོ་གསུང་མཁན་དེ་ད་ལྟ་འཕགས་པ་སྤྱན་རས་གཟིགས་ཆགས་བསྡད་ཡོད་རེད། ད་འདི་ཙ་འདི་གཉིས་ཨ་ནི་ད་ལྟ་བསྡད་ཀྱི་མི་འདུག་གཉིས་དེ་ནས་ནི་ཐ་མོ་ག་སོགས་རེད། ཆོས་འཁོར་དངོས་དེ་ཨ་ནི་ཐ་མ་ཁ་སང་སངས་རྒྱས་དགོངས་པ་མྱ་ངན་ལས་མ་འདས་སྔོན་ནས་ཐ་མ་དེ་ལ་ནི་ཐ་མའི་ཆོས་འཁོར་དེ་ད་ལྟ་འཕགས་ལམ་བརྒྱད་གཙོ་བོ་གསུང་གི་ཡོད་རེད། ད་འཕགས་ལམ་བརྒྱད་དེ་ད་ལྟ་སྒོམ་ལམ་པའི་གི་རྒྱུད་ལ་འཕགས་ལམ་བརྒྱད་དེ་ལྡན་གྱི་ཡོད་རེད། ད་འདི་ཨ་ནི་ཆོས་འཁོར་མ་རེད། རེད་མ་རེད། རེད་མ་རེད་ལ་ཡིན་པས། ཐ་མ་དེ། ཨོ་ལགས་སོ། ད་ངས་ཁྱེད་དྲི་བ་དེ་ཕལ་ཆེར་མགོ་ཚོས་སོང་། ད་དེ། སངས་རྒྱས་ཀྱི་བཀའ་ཟེར་ཡ་དང་ལུང་གི་ཆོས་འཁོར་ལ་ཁྱད་པར་ཆེན་པོ་ཡོད་རེད། དཔེར་ན། བྱིན་གྱིས་བརླབས་པའི་བཀའ་དང་རྗེས་སུ་གནང་བའི་བཀའ་དེ་བཀའ་དངོས་རེད་ཡོད་མ་རེད་དེ། བཀའ་ངོ་མ་དེ་ཞལ་ནས་གསུངས་པའི་བཀའ་དེ་རེད་ཡོད་རེད། ད་ལུང་གི་ཆོས་འཁོར་དང་བཀའ་གཉིས་ལ་མུ་གསུམ་བཞག་དགོས་ཀྱི་རེད། ངས་དེ་གཉིས་བཞག་ཡིན་པ། བཀའ་ཟེར་ཡ་དེ་ཨ་ནི་ལུང་ཆོས་ལ་གོ་ཆོག་པ་འདྲ་བོ་ཞིག་ཡོད་རེད། དེ་ནང་ལ་ཡིན་ནའང་ལུང་གི་ཆོས་འཁོར་ཡང་ཡོད་རེད། ད་ག་རེ་རེད། ཤེས་རབ་སྙིང་པོ་ཟེར་ར། ཤེས་རབ་སྙིང་པོ་དེ་ཨ་ནི་ལུང་གི་ཆོས་འཁོར་མ་རེད། དང་པོ་ང་རང་ངས་འདི་ཐག་བཅད་ཀྱི་ཡིན། ཁྱེད་ཀྱི་ཆོས་འཁོར་ཡིན་པ་འདྲ་བོ་ཞིག་གསུང་གི་འདུག་བ། བཀའ་མ་རེད། བཀའ་དངོས་དེ་ཞལ་ནས་གསུངས་པའི་བཀའ་དེ་བཞག་དགོས་རེད། འོ་འདི་གི་ཕལ་ཆེར་ལན་རེད་ཡོད་ན། དེ་ནས་གཉིས་པ་དེ་ག་རེ། འཕགས་ལམ་བརྒྱད། འཕགས་ལམ་བརྒྱད་དེ་རེད་བ། འོ་ལགས། འཕགས་ལམ་བརྒྱད་གསུང་བ་དེ་ཆོས་འཁོར་རེད་མ་རེད་དེ་རེད་བས། ད་འཕགས་ལམ་བརྒྱད་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་ཡོད་ན་ནི་ཆོས་འཁོར་རེད་ཡོད་རེད། དེ་ནི་དངོས་སུ་གསུངས་ཡོད་ན་ནི། འོ་ད་འཁོར་ལོ་བཤད་ཡོང་དུས། དེ་འགྲིག་གི་འདུག་འགྲིག་གི་འདུག་ཡ། ད་དེ་ག་རང་ཡིན་རྒྱུ་རེད། བསྟན་འཛིན་ཕུན་ཚོགས། དུམ་བུ་བསྟན་འཛིན་ཕུན་ཚོགས། འོ་ད་གུས་པ་རང་ཉིད་ལ་དྲི་བ་གཅིག་ཞུ་ཡ། དེ་ནི་གང་ཡིན་ཟེར་ན་དེ་ཡི་དྲི་བ་དེ། ད་ལྟ་དེ་ཤེར་ཕྱིན་རྗེ་བཙུན་ང་ཚོ་ནང་ལ་ལུང་གི་ཆོས་འཁོར་དང་རྟོགས་པའི་ཆོས་འཁོར་ནང་ན་མཚན་ཉིད་ཁ་ཁ་བཞག་ན་ཁོ་རང་གཉིས་ཁ་ཁ་ཡིན་པ་འདྲ་བོ་བསྟན་བཞག་འདུག་ར། ནས་རྒན་ལགས་ཀྱིས་དེའི་རྩོམ་ཆོས་ནང་ལ་ག་རེ་གསུངས་འདུག་ལབ་ན་ལུང་གི་ཆོས་འཁོར་དང་རྟོགས་པའི་ཆོས་འཁོར་གཉིས་ཀ་དེ་ནི་གཅིག་ཡིན་པ་ནང་བཞིན་གསུངས་བཞག་འདུག་དེ་དེ་ག་རེ་སྤྲོས་པའི་དབང་དུ་བཏང་བ་རེད་ཀྱི་སྤྲོས་མེད་ཀྱི་དབང་དུ་བཏང་ན་བཞག་པ་ཡིན་ལབ་ནས་ཞུ་ཡ་ཡིན། གལ་སྲིད་སྤྲོས་མེད་དབང་དུ་བཏང་བ་ཡིན་ན། དེ་རིགས་ཀྱི་རྣམ་གཞག་ཆེ་ཡ་ཅིག་ཡོད་མ་རེད། རྒན་ལགས་ཀྱིས་ག་རེ་གསུངས་ལབ་ན་དེ་ན་རྟོགས་པའི་ཆོས་འཁོར་ནི་དེ་མཐའ་མ་དེ་ལ་དེ་ནི་སངས་རྒྱས་དང་ངོ་བོ་གཅིག་ཡིན་ལབ་གསུངས་བཞག་འདུག་དེ་སྤྲོས་མེད་ཀྱི་དབང་དུ་བཏང་བ་དང་ཙམ་མ་སངས་རྒྱས་དང་ངོ་བོ་གཅིག་ཡིན་མིན་གྱི་རྣམ་གཞག་དང་འདྲ་བ་ཙམ་མ་དེ་ངོ་བོ་གཅིག་ཡིན་མིན་གྱི་དེ་རུ་འཐད་ཀྱི་ཡོད་མ་རེད་ཞུ་ ག་རེ་ཁྱེད་ཀྱི་དྲི་བ་དེ་ག་རེ་ཟེར། དེ་ནས་ད་ལྟ་རྒན་ལགས་ཀྱིས་ལུང་གི་ཆོས་འཁོར་དང་རྟོགས་པའི་ཆོས་འཁོར་གཉིས་ད་ལྟ་དེ། གཅིག་པ་རེད་ལབ་ཡོད་མ་རེད་ད་ངས། ལ། གཅིག་པ་རེད་ལབ་ཡོད་མ་རེད་དེ། མ་རེད་གཅིག་པ་ནང་བཞིན་གསུངས་བཞག་འདུག་གཅིག་པ་ནང་བཞིན་ཡིན་གསུང་དགོས་མ་རེད། གང་ཡིན་ཟེར་ན་དེ། དེ་རྦད་ཁ་ཁ་རེད་ཁོ། ངས་ལབ་ཡིན་པ་ལུང་གི་ཆོས་འཁོར་ཟེར་དེ། ཚིག་དང་མིང་གི་རང་བཞིན་རེད། དེ་ཁོ་རང་བཞག་ཡ་རེད་ཁ་ཁ། མ་རེད་མ་རེད་རྒན་ལགས་ རྟོགས་པའི་ཆོས་འཁོར་དེ་ཚད་མཐོ་པོ་ལ་སླེབས་ཚར་རེད་ད། རེད། རྟོགས་པའི་ཆོས་དེ་ང་རང་ཚོ་གི་སྤྱོད་ཡུལ་དུ་གྱུར་བ་མ་རེད་བ། ལུང་གི་ཆོས་འཁོར་དེ་ང་ཚོ་ཞུས་ཆོག་གི་རེད། མ་རེད་མ་རེད་རྒན་ལགས་ཀྱིས་འདི་རུ་གསུངས་བཞག་དང་ལུང་ མ་རེད་མ་རེད་དེ་གསུངས་ཡོད་མ་བཤད་ཡོད་མ་རེད་ད་ངས། ང་རང་ལ་ཞེ་ས་རྒྱག་གི་འདུག་འོ་ངས་བཤད་ཡོད་མ་རེད་ད། ངས་འདི་ནང་ལ་འདི་འདྲས་བཀོད་མེད། ཁྱོད་རང་སྣང་བ་འཁྲུག་ཡིན་ས་རེད། ཡོད་མ་རེད། དེ་རྒན་ལགས་ཀྱིས་ལུང་གི་ཆོས་འཁོར་ནི་དེ་ནི་མྱང་འདས་མངོན་དུ་བྱས་པའི་རྗེས་ནས་གསུང་གི་ཆོ་འཕྲུལ་གྱིས་གང་འདུལ་གྱི་ཆོས་སྟོན་པ་དེ་ནི་ རེད། སངས་རྒྱས་ཁོ་ན་དེ་ལ་སངས་རྒྱས་ལ་བཞག་བཞག་འདུག་དེ་བཞག་འོང་ཙམ་མ་དེ་རྟོགས་པའི་ཆོས་འཁོར་དེ་རྟོགས་པའི་ཆོས་འཁོར་དེ་ཡང་ཆོས་རྣམས་ཀུན་ལ་དབང་དུ་གྱུར་ནས་རྣམ་བྱང་གི་རྩལ་རྫོགས་པའི་གི་དྲི་མེད་ཀྱི་ཡེ་ཤེས་དེ་ཡིན་ནོ། དེ་ནི་སངས་རྒྱས་དང་ངོ་བོ་གཅིག་ཡིན་ནོ་ལབ་བཞག་འདུག་རེད། དེ་རྟོགས་པའི་ཆོས་འཁོར་དེ་རེད། ད་རྟོགས་པའི་ཆོས་འཁོར་རྟོགས་པའི་ཆོས་འཁོར་དེ་སངས་རྒྱས་དང་ངོ་བོ་གཅིག་བཞག་འོང་དུས་ཙམ་པ་དེ་ལུང་གི་ཆོས་འཁོར་དེ་ཡང་སངས་རྒྱས་བཞག་དེ་སངས་རྒྱས་དེ་ག་རེ་རྟོགས་པའི་ཆོས་འཁོར་ཆགས་འགྲོ་ས་ར་ལ། ག་འདྲས་ཆགས་འགྲོ། ག་རེ་བྱས་ནའང་སངས་རྒྱས་དང་ངོ་བོ་གཅིག་རེད་དོ། རྟགས་མ་གྲུབ་རེད། དེ་གསུངས་བཞག་ད་རྒན་ལགས་ཡིན་དེ་ནི། རྟོགས་པའི་ཆོས་འཁོར་དེ་སངས་རྒྱས་དང་ངོ་བོ་གཅིག་རེད། ལུང་གི་ཆོས་འཁོར་དེ་སངས་རྒྱས་དང་ངོ་བོ་གཅིག་རེད་ཟེར་གི་ཡོད་མ་རེད། དེ་རྟོགས་པའི་ལུང་གི་ཆོས་འཁོར་དེ་སངས་རྒྱས་ཁོ་ན་རེད་ལབ་འོང་ཙམ་པ་སངས་རྒྱས་རེད་ལབ་གི་ཡོད་ར། ལུང་གི་ཆོས་འཁོར་སངས་རྒྱས་ཁོ་ན་རེད་ག་བ་གསུང་གི་འདུག་དེ་ནང་ལ་བཞག་བཞག་ལུང་གི་ཆོས་འཁོར་ནི་སངས་རྒྱས་ཉག་གཅིག་གིས་གསུང་གི་རེད། སངས་རྒྱས་ཁོ་ན་དེ་ལ་ནི་གསུངས་བཞག་ སངས་རྒྱས་ཁོ་ན་གིས་གསུང་གི་རེད་ཟེར་གོ་རེད། དེ་མ་གཏོགས་སངས་རྒྱས་རེད་ཟེར་གོ་མ་རེད་དེ་ག་ལ། སངས་རྒྱས་ཁོ་ན་ཡིན་ན་སངས་རྒྱས་ཁོ་མ་རེད་ག་ལ། སངས་རྒྱས་ཁོ་ན་ཡིན་ཟེར་ནས་ཡོད་ས་མ་རེད་ད། དེ་ན་ དེ་ཡོད་ན་གཅིག་བྱས་ནས་ཚིག་འཁྲུག་ཡིན་ས་རེད། དེ་སངས་རྒྱས་ཁོ་ན་ དེ་ཡོད་མ་རེད། ཡོད་མ་རེད། ལགས་སོ། དེ་ནི་ཀུན་ཁྱབ་ལགས་ཡིན་དགོས། ད་ལྟ་དེ་སློབ་དཔོན་ལགས་ཀྱིས་ཨང་གྲངས་གསུམ་པ་ནང་ལོགས་ལ་ཆོས་ཀྱི་འཁོར་ལོ་བསྐོར་བ་ཞེས་པ་འདི་ལ་བསྐོར་འདི་ལ། གཞན་ལ་གོ་བར་བྱེད་པ་དང་གཞན་ལ་ར་སྤྲད་པའི་གི་དོན་ལ་འཇུག་པ་ཞེས་ད་དེ་འདྲ་ཞིག་གསུངས་གནང་གི་འདུག་དེའི་མདོ་ལ་ཆོས་ཀྱི་འཁོར་ལོ་བསྐོར་བ་ཡིན་ན་གདུལ་བྱ་རང་གནས་ལས་ཐ་དད་པའི་གཞན་གཅིག་ལ་བསྐོར་དགོས་པ་ནང་བཞིན་ཅིག་གསུངས་བཞག་འདུག་ད་དེ་ཡིན་ན་ད་ལྟ་དེ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་བདུན་ཕྲག་བདུན་གྱི་རིང་ལ་ད་བྱང་ཆུབ་ཤིང་གི་འོག་ཏུ་ལ་རྣམ་པར་བཞག་ནས་ཞབས་ཕྱི་སྤྲོ་དང་ལུས་སེམས་འདུན་པ་བྱས་ཞེས་སྐབས་དེར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་ཡོད་དམ་མེད། གལ་ཏེ་ཡོད་པའི་དབང་དུ་བཏང་བ་ཡིན་ན། དེའི་སྐབས་སུ་ལ་ག་ཟེར་ན་གདུལ་བྱ་རང་གནས་ལས་ཐ་དད་པའི་གཞན་དེ་གང་ལ་ངོས་བཟུང་ཟེར་བ། གལ་ཏེ་རང་གནས་ལས་ཐ་དད་པའི་གཞན་གཅིག་ཡོད་ན། མདོ་ནང་ལོགས་ལ་ད་ལྟ་གདུལ་བྱ་རང་གནས་ལ་བསྐོར་བ་དང་གདུལ་བྱ་གཞན་སྣང་ལ་བསྐོར་བ་ཟེར་གཉིས་བཞག་པའི་ནང་ནས་གདུལ་བྱ་རང་གནས་ལ་བསྐོར་བ་དེ་ད་ལྟ་དེ། བྱང་ཆུབ་ཤིང་གི་འོག་ཏུ་ལ་ད་ལྟ་ཞབས་ཕྱི་སྤྲོ་དང་ལུས་སེམས་འདུན་པ་བྱས་ཞེས་སྐབས་ནས་བསྟན་པའི་མཚན་གཞི་དེ་བཞག་གནང་གི་འདུག་བ། དེ་ཡིན་འདུག་ལ་ད་གདུལ་བྱ་རང་གནས་ལས་ཐ་དད་པའི་གཞན་གཅིག་ག་རེ་ཡོད། དྲི་བ་རྡོག་རྡོག་དེ་ཡིན་ལགས། ལགས་སོ། སྤྱིར་བཏང་དེ་བྱང་ཆུབ་ཤིང་དྲུང་དུ་ཆོས་ཀྱི་འཁོར་ལོ་བསྐོར་བ་དེ་གདུལ་བྱ་མི་ལྟ་བུ་ཅིག་མེད་རེད་མ་གཏོགས་སྤྱིར་བཏང་གི་གདུལ་བྱ་མེད་ཡིན་ས་མ་རེད། ཤིང་ཡོད་རེད། རྡོ་ཡོད་རེད། ཨ་ནི་འབུ་གྲོག་མ་ཡོད་རེད། བྱ་བྱིའུ་ཆུང་ཡོད་རེད། མང་པོ་ཡོད་རེད། དེ་དུས་སངས་རྒྱས་ཀྱི་ཞལ་ནས་གསུངས་ཡོད་དུས་ཁོ་ཚོ་ཐོས་ཡོད་རེད། ཆོས་ཀྱི་བག་ཆགས་སྐལ་བ་མང་པོ་བཞག་ཡོད་རེད། དེ་མ་གཏོགས་ལྷ་དང་མི་དངོས་སུ་ང་རང་ཚོ་གི་གདུལ་བྱ་སློབ་མ་སླེབས་མེད་རེད་ཟེར་ན་ཁྱད་པར་མ་བྱུང་རོ། བྱ་ཡོད་རེད། བྱིའུ་ཆུང་ཡོད་རེད། དེ་ནི་ཁོ་རང་གི་འགྲམ་ལ་དེ་ནི་འབུ་མང་པོ་ཡོད་རོ། ཁོ་ཚོ་ཐོས་ཡོད་རོ། གོ་ཡོད་རོ། ཨེ་རེད། དེ་འདི་ཚོ་ལ་ ད་ལྟ་རོ་རྒན་ད་འདི་ནི་ཤེས་ན་ད་དཔེ་ཧ་ཅང་གི་ཐལ་འགྲོ་གི་འདུག་ཧ་ཅང་ཐལ་གི་མ་ འོ་ན་རེད་བ། བཀའ་དང་པོ་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བསྐོར་ཡོང་དུས་ཡ་དེའི་སྐབས་སུ་ལ་གདུལ་བྱ་ཉན་ཐོས་ཁོ་ག་ཟེར་ན་ཁོ་ན་རེད་ལབ་ན་འགྲིག་བསམ་པ་རོ། གང་ཡིན་ཟེར་ན་འདི་དང་མཐུན་པའི་གི་ད་ལྷ་ཡོད་རེད། དེ་མི་མ་ཡིན་པའི་གི་ད་ལྟ་དེ་བྱང་ཆུབ་སེམས་དཔའ། མ་ཡིན་ན་བཀའ་དང་པོ་བདེན་པ། གཙོ་བོ་ཉན་ཐོས་ལ་ཆེད་དུ་ངེས་ནས་གསུངས་པ་རེད་མ་གཏོགས་ཉན་ཐོས་ཁོ་ན་མ་རེད། གཙོ་བོ་ཉན་ཐོས་ལ་བྱས་ནས་གསུངས་རེད། ལགས་སོ། དེ་འདི་ན་རོ་རྒན། དཔེར་ན་བྱང་ཆུབ་ཤིང་གི་འོག་ཏུ་ལ་ཞབས་ཕྱི་སྤྲོ་དང་ལུས་སེམས་འདུན་པ་བྱས་འདི་ཇི་ལྟ་བུ་ཆོས་བཞིན་གནས་ཞེས་སྐབས་འདི་ལ་གདུལ་བྱ་རང་གནས་ལས་ཐ་དད་པའི་གི་ད་ལྟ་གདུལ་བྱ་དེ་ཤིང་དང་དེ་ནི་འདི་དེ་ཞིག་ལ་ཤར་རེད། ཤིང་བཞག་མ་ཆོག་པ་ག་རེ་རེད། མ་རེད། རྒན་གྱིས་ད་ལྟ་གདུལ་བྱ་ཤིང་དེ་ག་རེ་ཟེར་ན་འདི་ལ་ཡོད་པའི་གི་ཤིང་དང་ལྗོན་ཤིང་དང་མང་པོ་ཅིག་ཤིང་ལ་བདག་ཏུ་འཛིན་པའི་གི་སེམས་ཅན་ཡོད་མ་རེད་པས། རྩྭ་ལ་བདག་ཏུ་འཛིན་པའི་གི་སེམས་ཅན་ཡོད་མ་རེད། ད་དེས་ན་ཡོད་རེད་བ། རྒན། ད་ལྟ་དེ་འདི་འདྲ་བའི་གི་ཆོས་སྐོར་དེ་ད་ལྟ་དེ་ང་རང་ཚོ་གཞན་ད་སྔགས་ཀྱི་ད་ལྟ་ཆོས་སྐོར་གྱི་ཆ་དེ་ཡོད་ར། ད་ལྟ་རྡོག་རྡོག་བྱས་ན་ང་ཚོ་གི་ཤེས་ཐུབ་ཡ་མ་རེད། འདི་ག་ལ་འདི་ཡོད་མེད་ཤེས་གི་ང་ཚོ་ཤེས་ཐུབ་ཡ་ཁྱོན་ནས་མ་རེད། མ་རེད། ང་ཚོ་ཡོད་མ་རེད་བ་དེ་དུས། དེ་རྒྱ་ལོ་ཁོང་ཕེབས་རོགས་གནང་། ཁོང་ཁོང་། ཨ་ལོ། ཁོང་ཁོང་། རྒན་ལགས་དྲི་བ་ཆུང་ཆུང་ཞིག་ཞུ་ཆོག་ཅེས། ནས་ད་ལྟ་རྒན་ལགས་ཀྱིས་ཆོས་ཀྱི་འཁོར་ལོ་དེ་སངས་རྒྱས་ཉག་གཅིག་གིས་མ་གཏོགས་བསྐོར་ཐུབ་ཀྱི་མ་རེད་གསུངས་སོང་། ཨང་ལགས། ནས་འདི་སྐབས་ལ་རྒན་ལགས་ཀྱིས་ཆོས་ཀྱི་འཁོར་ལོ་ལ་ནས་གཞུང་ནང་ལ་དམིགས་བསལ་གྱིས་བསྟན་གནང་མི་འདུག་གསུངས་སོང་། ང་ཚོ་མངོན་པ་ནང་ལ་ནས་ཆོས་ཀྱི་འཁོར་ལོ་བྱས་ཏེ་མཐོང་ལམ་ནི་ཆོས་ཀྱི་འཁོར་ལོ་ཡིན་ནོ། ཅིའི་ཕྱིར་དེ་ལ་ཆོས་ཀྱི་འཁོར་ལོ་ཞེས་བྱ་ཞེ་ན། འཁོར་ལོ་རིན་པོ་ཆེ་དང་མཚུངས་པའི་ཕྱིར། ཨ་ནི་ད་ལུང་མང་པོ་འདི་ལུང་མང་པོ་ཞུ་འདུག་ཨ་ནི་མཐོང་ལམ་འདི་ཆོས་ཀྱི་འཁོར་ལོ་རེད། དེ་འདྲས་ཀྱི་གསུངས་གནང་ཡོད་རེད། ཨ་ནི་འདི་སྐབས་ཀྱི་མཐོང་ལམ་འདི་ཆོས་ཀྱི་འཁོར་ལོ་ཡིན་སྟངས་དེ་ག་འདྲ་ཤར་བ་རེད། གལ་སྲིད་སངས་རྒྱས་ཉག་གཅིག་འདི་ཆོས་ཀྱི་འཁོར་ལོ་ཡིན་ན། ཨ་ནི་མཐོང་ལམ་འདི་ཆོས་ཀྱི་འཁོར་ལོ་ཡིན་པ་ག་འདྲས་ཆགས་པ་རེད། ཨ་ནི་དྲི་བ་གཉིས་པ་འདི། ད་ལྟ་རྒན་ལགས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་མཁན་གྱི་གང་ཟག་ཡིན་ན་སངས་རྒྱས་ཉག་གཅིག་ཡིན་གསུངས་ཡོད་ར། ཨ་ནི་དུས་རྒྱུན་ང་ཚོ་ད་ལྟ་རིན་པོ་ཆེ་གིས་གསུང་ཆོས་གནང་བ་དང་མཁན་པོ་གིས་དཔེ་ཁྲིད་གནང་དུས་མ་ལ། ཨ་ནི་ང་ཚོ་གིས་ད་ལྟ་སེམས་ཅན་རྣམས་ཀྱི་བསམ་པ་དང་བློ་ཡི་བྱེ་བྲག་ཇི་ལྟ་བར་ཆོས་འབྱུང་ཐུན་མོང་ཐེག་པ་ཡིས་ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ་ཞེས་པའི་སྐབས་ཀྱི། ཨ་ནི་ཆོས་ཀྱི་འཁོར་ལོ་འདི་ག་འདྲས་ཅིག་ཆགས་དགོས་རེད། ཆོས་ཀྱི་འཁོར་ལོ་མ་ཡིན་པ་ཅིག་ལ་ང་ཚོ་གིས་ཆོས་ཀྱི་འཁོར་ལོ་བསྐོར་ལབ་པ་ཅིག་ཐལ་འགྲོ་གི་འདུག་འདི་ལན་གནང་རོགས་བྱེད། མཐོང་ལམ་ལ་སོགས་ཆོས་འཁོར་ཁོ་ན་ཡིན་ཟེར་ཡག་གི་ཚིག་དེ་ངས་འདི་ནང་ལ་དྲངས་ཡོད་རེད། འདོད་པ་མང་པོ་ཅིག་དེ་འདྲས་ཡོང་གི་ཡོད་རེད། ཡིན་ནའང་འདི་དངོས་གནས་རེད་ཡོད་རེད་ཟེར་ན་རེད་ཡོད་མ་རེད། ད་ལྟ་ངས་ང་རང་ཚོ་ཤེར་ཕྱིན་ཐེག་ཆེན་གྱི་ཆོས་འཁོར་དེ་བཤད་ཡོང་གི་ར། དེ་རེད། བྱས་ཙང་མཐོང་ལམ་ཆོས་འཁོར་ཨེ་རེད་ཟེར་ན། ཐེག་དམན་གྱི་དེ་ནི་ཆོས་འཁོར་རེད་དེ་ཡོད་རེད། ཡིན་ནའང་ད་ཐེག་པ་ཆེན་པོ་གི་ཆོས་འཁོར་དེ་བཤད་ཡོང་དུས་དེ་ནི་དེ་ཙམ་གྱི་གོ་ཆོད་གི་མི་འདུག་བ། དེ་ནི་དྲི་བ་གཉིས་པ་དེ་ག་རེ་ཟེར། ལུང་གི་ཆོས་ག་རེ། ལ། ཨོ་ལགས་ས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 ོ། ད་འདི་རེད། ད་དངོས་གནས་ཆོས་ཀྱི་འཁོར་ལོ་བསྐོར་ཐུབ་མཁན་ཅིག་ཡིན་ན། ཡ་གི་ཚངས་པ་འཇིག་རྟེན་གྱི་བར་དུ་གྲགས་པ་ཞིག་དགོས་ཀྱི་ཡོད་རེད་ཟེར་ནས། ཆོས་ཀྱི་འཁོར་ལོ་བསྐོར་སྟངས་དེ། སེམས་ཅན་གང་ལ་གང་འདུལ། མོས་པ་གང་ལ་གང་འདུལ་གྱི་སྐད་སྣ་ཚོགས་ཀྱི་ཐོག་ནས་གསུང་ཐུབ་མཁན་ཞིག་དགོས་ཀྱི་རེད། དེ་གསུང་གི་འདུག་བ། གང་དག་ཡང་དག་ལྡན་པའི་ཐུབ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་ཟེར་ཡ་གི་རྩ་བ་ལ་ཡོང་གི་འདུག་བ། རྣམ་པ་ཀུན་ལྡན། གང་དག་ཡང་དག་ལྡན་པའི་སྣ་ཚོགས་ཐུབ་རྣམས་རྣམ་པ་ཀུན་ལྡན། རྣམ་པ་ཀུན་ལྡན་ཟེར་དུས་སྐུ་གཉིས་ཡེ་ཤེས་ལྡན་པ་ལ་གོ་གི་འདུག་བ། དང་པོ་གང་དག་ཡང་དག་ཟེར་དུས་རྣམ་པ་ཐམས་ཅད་སྐྱེ་བ་མེད་པ་གཟོད་མ་ནས་མངོན་སུམ་དུ་རྟོགས་སོང་བས་དེ་ཐམས་ཅད་མཁྱེན་པ་རེད། ཐུབ་རྣམས་རྣམ་པ་ཀུན་ལྡན་ཟེར་དུས་ཨ་ནི་སངས་རྒྱས་ཀྱི་ཁྱད་ཆོས་ཡོངས་སུ་རྫོགས་པ་ཚང་བསྡད་མཁན་ཅིག་དེ་འདྲས་ཅིག་ཚང་ན་ཨ་ནི་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་ཟེར་དུས་ཨ་ནི་གཞི་ནས་ཆོས་ཀྱི་འཁོར་ལོ་བསྐོར་གི་རེད། དེ་མ་གཏོགས་ང་རང་ཚོ་གི་རིན་པོ་ཆེ་འདི་ཚོ་ད་ང་རང་ཚོ་གི་ལས་མ་དག་པ་ཡིན་ན་གང་ཤེས། ད་ཅིག་སངས་རིན་པོ་ཆེ་གི་ཅིག་སྐད་སྣ་ཚོགས་པ་གི་དེ་ནི་ཆོས་ཀྱི་འཁོར་ལོ་བསྐོར་དགོས་ཡོད་ས་རེད་བ། ང་རང་ལ་དེ་འདྲས་ཅིག་གནང་མ་སོང་། ད་དེ་འདྲས་ཅིག་བསྐོར་མ་ཐུབ་ན། ལུང་ཆོས་རེད། ལུང་གི་ཆོས་རེད། ཡིན་ན་ལུང་གི་ཆོས་འཁོར་མ་རེད། འོ་དེ་འདྲས་ཅིག་ནས་ཐག་གཅོད་བྱས་ཡིན། འོ་ལགས་སོ། ང་ལ་དྲི་བ་གཉིས་རྣམ་པ་ཞུ་ཡ་འདུག་ག་རེ་ཟེར་ན་ད་ནི་ཁྱེད་ལགས་ཀྱིས་ད་ནི་ཆོས་འཁོར་ཅིག་བཤད་ཀྱི་འདུག་ད་ནི་ང་ཚོ་ཤེས་བརྩོན་བྱེད་ཚོ་ང་ཚོ་ནང་ལ་གསུངས་བསྡད་པའི་གི་ཆོས་འཁོར་དེ་གི་མཚན་ཉིད་དེ་ཁས་ལེན་གྱི་ཡོད་དམ་མེད། ཆོས་འཁོར་གྱི་མཚན་ཉིད་དེ་ལ། དེ་གལ་སྲིད་ཁས་ལེན་གྱི་ཡོད་ཙང་ན་མཐོང་ལམ་ལ་སོགས་པ་དེ་ཆོས་འཁོར་ཡིན་པ་དོགས་པ་མི་འདུག་ད་རྒན་ལགས་ཀྱིས་འདི་ནང་ལ་རྩོད་རྩོད་མང་པོ་ཅིག་བློ་ཡིན། དེ་ཡིན་ན་ཡང་ཆོས་འཁོར་གྱི་མཚན་ཉིད་གང་ཡང་མ་ཤེས་ནས་ད་སངས་རྒྱས་ཡེ་ཤེས་ཁོ་ན་ཆོས་འཁོར་རེད་ཆོས་འཁོར་རེད་ཞེས་ན་ད་འདི་ཡང་ཧམ་པ་ཁྱོད་རང་འདི་ཤེར་ཕྱིན་གྱི་ཆོས་འཁོར་གྱི་མཚན་ཉིད་ག་རེ་གིས་གནོད་ཀྱི་འདུག་ང་ལ་གཅིག་ལབ་ད་ཚུགས། མ་རེད་མ་རེད། སྟོན་པས་ཁས་ལེན་གྱི་ཡོད་ངས་དེ། ཨ་ནི་ཚིག་གིས་ག་རེ་གིས་གནོད་ཀྱི་འདུག་ཚིག་ག་རེ་གིས་འདང་གི་མི་འདུག་གལ་སྲིད་འདི་ཁས་ལེན་གྱི་ཡོད་སོང་ན་མཐོང་ལམ་འདི་ཡང་ཆོས་འཁོར་ཡིན་པ་ཐལ་ཚར་རེད། ཐལ་མ་རེད། ཐལ་མ་རེད། ཐལ་བ་ད་ཆོས་འཁོར་གྱི་མཚན་ཉིད་ཚང་གི་འདུག་ག་རེ་ཚང་གི་མི་འདུག་སྟོན་པའི་དམ་བཅའ་ནི་རེད་འདུག་གདུལ་བྱ་རྒྱུད་ཀྱི་ ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ནས་གཉིས་ཡོང་གི་མི་འདུག་འོ་དེ་གི་སྒྲིབ་བྱེད་སེལ་བར་བྱེད་པ་ མཐོང་ལམ་དེ་གི་ཐར་པ། ཡང་མཐོང་ལམ་དེ་གི་ཐམས་ཅད་མཁྱེན་པའི་གི་སྒྲིབ་པ་སེལ་ཐུབ་རེད་པས། ཐམས་ཅད་དང་སྒྲིབ་པ་སེལ་ཐུབ་མ་རེད་བ། ཨེ་ད། མཐོང་ལམ་དེ་གི་ཐམས་ཅད་མཁྱེན་པའི་གི་སྒྲིབ་པ་སེལ་ཐུབ་རེད་པས། སེལ་ཐུབ་མ་རེད་བ། ཡོང་གི་མ་རེད་དེ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་སྒྲིབ་པར་བྱེད་པ་གང་ཡིན་པ་དེ་སེལ་བྱེད་ཟེར་དུས་མདོར་ན། སྒྲིབ་པ་ཐམས་ཅད་སེལ་ཐུབ་ཀྱི་ཡིན་དགོས་ཀྱི་ཡོད་རེད་ད། དེ་གསུངས་མི་འདུག་དེ། མཚན་ཉིད་དེ་འདྲས་མ་རེད་པས། མཚན་ཉིད་དེ་འདྲས་མ་རེད་པས། དེ་གོ་བ་ཁྱོད་རང་གི་རེད་དོ། དེ་འོག་ལ་ལྟ་ད། ཞེས་སོ་ང་ཚོ་འོག་ལ་མཐོང་ལམ་ཆོས་ཅན་ཆོས་འཁོར་ཡིན་ཏེ། རྟགས་བཀོད་དོ་དེ་ལ། མྱུར་བར་འགྲོ་བ་དང་དོར་བར་འགྲོ་བ་དང་དེ་ཚོ་ཚང་མ་རྟགས་བཀོད་པ་དེ་ག་རེད་དེ། དགེ་བ་མི་བསྐྱོད་རྡོ་རྗེ་གི་རང་བཟོ་རེད་མ་རེད་དེ། ཡང་ན། འདོད་པ་མང་པོ་གླེང་གི་ཡོད་རེད། འདོད་པ་མང་པོ་གླེང་གི་ངས་ལབ་ཀྱི་ཡོད། ད་ན་ཆོས་འཁོར་ཞེས་པ་དེ་གལ་སྲིད་འདི་ཁས་ལེན་སོང་བ་ཡིན་ན་བྱས་ཙང་ང་ཚོ་ནས་ཁས་ལེན་པ་ཡིན་སོང་ན། ཆོས་འཁོར་གྱི་མཚན་ཉིད་དེ་ཁས་ལེན་སོང་བ་ཡིན་ན་མཐོང་ལམ་དེ་ཆོས་འཁོར་ཆགས་ཚར་རེད། ཆོས་འཁོར་ཡིན་ན་ཡེ་ཤེས་ཁོ་ན་ཡིན་ས་མ་རེད། ད་ན་ཁྱོད་ཀྱིས་ད་ཆོས་འཁོར་ཞེས་པ་དེ་སངས་རྒྱས་ཁོ་ན་ལ་དགོས་པ་དེ་ད་ཆོས་འཁོར་གྱི། འགྲིག་གི་འདུག་འགྲིག་གི་འདུག་ངས་གོ་ཚུགས་གོ་ཚུགས་གོ་ཚུགས། གསལ་བཤད་ཆུང་ཆུང་ཅིག་བྱེད་ཀྱི་ཡིན་ད། རེད་བ། ཐེག་པ་ཆེན་པོ་གི་ད་ལྟ་གཞུང་དེ་ཚོ་ནང་ལ་ཆོས་ཀྱི་འཁོར་ལོ་བཤད་ཡོང་དུས། མཐོང་ལམ་ཨ་ནི་འཁོར་ལོ་ལ་དཔེ་བཞག་ནས་གསུངས་ཡོད་རེད་ཟེར་ཏེ། བྱེ་བྲག་སྨྲ་བའི་ལྟར་ན་མཛོད་ལྟར་ན་ཟེར་ནས་ལུང་ད་ག་རང་དྲངས་ཡོད་རེད། ཁོ་ཚོ་གི་འདོད་པ་འདི་འདྲས་ཞིག་ཡོད་རེད། ཁོ་ཚོ་གི་བཤད་ཚུལ་འདི་འདྲས་ཞིག་ཡོད་རེད་ཟེར་ནས་ཆ་ཚང་འདི་འདྲས་ཞིག་བཀོད་ཡོད་རེད་མ་གཏོགས། ཐེག་ཆེན་གྱི་ལྟར་ན་མཐོང་ལམ་ཆོས་འཁོར་རེད་ཟེར་ནས་རྩ་བ་ཉིད་ནས་གསུངས་ཡོད་མ་རེད། ཐེག་པ་ཆེན་པོ་གི་བསྟན་བཅོས་འདི་དག་ལ་ད་ལྟ་འཁོར་ལོ་རིན་པོ་ཆེ་ལ་སྦྱར་ནས་གསུངས་ཡོད་རེད། དེ་བདེན་པ་རེད། ཡིན་ན་ཡང་མཛོད་ལྟར་ན། ཐེག་པ་འོག་མའི་ལྟར་ན་དེ་འདྲས་བྱས་ནས་གསུངས་ཡོད་རེད་མ་གཏོགས་ཐེག་ཆེན་གྱི་དགོངས་པ་མ་རེད། དེ་གསལ་པོ་ཆགས་སོང་ཨ། ལོ་ཁོང་ཡིན་གོ་ད། ད་ལྟ་ཁོ་རྒྱ་ལོ་འདི་གཅིག་ཡོད་དོ། འོ་དེ། ཨོ་འདི་ལ་ང་དྲི་བ་ཆུང་ཆུང་ཞིག་ཞུ། འདི་ཁྱོད་རང་གིས་ནི་རྩ་བའི་དེ་གཉིས་པ་དེ་ལ་ཆོས་ཀྱི་འཁོར་ལོ་བསྐོར་ལུགས་ཞེས་པའི་སྐབས་སུ། ཨ་ནི་འདི་གི་ཐ་སྙད་དུ་འདུག་པ་ལ། ས་ཐོབ་པའི་བྱང་སེམས་འཕགས་པ་དང་ཉན་ཐོས་དང་བཅས་པ་དང་བླ་མ་དགེ་བའི་བཤེས་གཉེན་དང་གདུལ་བྱ་དེ་ཚོ་ལ་ཆོས་འཁོར་བསྐོར་བ་དེ་ལ་ཐ་སྙད་འདོགས་ཀྱི་རེད་ཞེས་ཞུ་མ་ཞུ་བྱ་དོ། དེ་ནས་སོང་ན་ད་ཅི་སྔོན་ལ་བཤད་པའི་སྐབས་སུ་སངས་རྒྱས་ཨ་ནི་ག་ས་རྡོ་རྗེ་གདན་ཨ་ནི་ཆོས་འཁོར་མ་བསྐོར་གྱི་སྔོན་ལ། བདུན་ཕྲག་གཅིག་སྐབས་སུ་མཉམ་བཞག་ལ་བཞུགས་ནས་ཆོས་འཁོར་གང་ཡང་མ་ཐུབ་ག་ལ་མ་ས་ལ་ག་ས་འབུ་དང་བཅས་པ་དེ་ཚོ་ལ་ཡང་ཆོས་བསྐོར་ཡ་ཡོད་རེད་ཟེར་ནས་ཁོང་ཚོ་གི་ཆོས་ཉན་ཡ་གི་བག་ཆགས་དང་བཅས་པ་ཡོད་ཞེས་པའི་སྐབས་སུ་འདི་དང་འགལ་འགྲོ་གི་མི་འདུག་ཞུ་ཡ་ཡིན། འདིའི་སྐབས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་ཞེས་པ་དེ་ས་ཐོབ་པའི་བྱང་སེམས་དང་དགེ་བའི་བཤེས་གཉེན་ལ་བཞག་པ་དེ་འགྲིག་གི་མི་འདུག་ཟེར་མཐོང་གི་འདུག་ང་ཡིན། ད་དུང་གསལ་པོ་གོ་ཚོད་མ་སོང་ལ། དེ་ཨ་ནི་ས་ཐོབ་པའི་བྱང་སེམས་འཕགས་པ་དང་བླ་མ་དགེ་བའི་བཤེས་གཉེན་ལ་བསྐོར་བཞག་པའི་གི་ཆོས་དེ་ལ་ཆོས་ཀྱི་འཁོར་ལོ་ཟེར་བའི་ཐ་སྙད་འདོགས་ཀྱི་འདུག་ཨ་ཟེར། ཁྱོད་རང་གིས་དེ་ལ་ཞུ་ མ་རེད་མ་རེད། དེ་འདྲས་བྱས་ནས་ཐ་སྙད་འདོགས་པ་དེ་ཡོངས་གྲགས་འདྲ་རེད་གསུངས་བཤད་ཀྱི་ཡོད་རེད། ངས་འདི་ནང་ད་ལྟ། ཨོ་ད་ངས་ཞུ་ཡ་ཡིན་ན། དེ་འདྲ་ཐ་སྙད་དེ་ཨ་ནི་ག་ས་དེ། དེ་འགྲིག་གི་ཡོད་རེད་ལབ་འོ་མ་རེད་ད་ངས། ཆོས་ཀྱི་འཁོར་ལོ་བསྐོར་གི་རེད་ཟེར་ནས་ཡོངས་གྲགས་རེད། རེད་བ། བླ་མས་ཀྱི་ཆོས་འཁོར་བསྐོར་སོང་ཟེར་ནས། དེ་ང་རང་ཚོ་དེ་བཤད་བསྡད་ཀྱི་འདུག་དེ། དེ་ནས་དེ་འདྲས་ཡོངས་གྲགས་རེད། ཐ་སྙད་འདོགས་ཀྱི་ཡོད་རེད། ཡིན་ཡང་དེ་རེད་ཟེར་གྱི་ཡོད་མ་རེད་ངས། དེ་ནས་ཡིན་སོང་ན་དེ་ནས་ས་ལ་ཡོད་པའི་འབུ་དང་དེ་ཚོ་ལ་སོགས་པ་ལ་ཡང་ཆོས་ཀྱི་འཁོར་ལོ་བསྐོར་ཡ་གི་བག་ཆགས་ཡོད་པ་ལ་སོང་ཙང་ཁོ་ཚོ་ལ་ཆོས་ཀྱི་འཁོར་ལོ་འཁོར་ཡ་འགྲོ་ཡ་ཡོད་རེད་ཞེས་པ་དེ་ག་བ་ལ་ཞུ་ཡ་ཡིན་ཟེར། ག་བ་ལ་བཞག་ཡ་ཡིན་ཞུ་ཡ་ཡིན། དེ་ཆོས་འཁོར་བསྐོར་བ་རང་རེད། འདི་ཆོས་འཁོར་བསྐོར་བ་ནང་ལོགས་ནས་ལུང་གི་ཆོས་འཁོར་དང་རྟོགས་པའི་ཆོས་འཁོར་དེ་ཚོ་གསུམ་ག་བ་ལ་འགྲོ་ཡ་ཡིན་ཞུ་ཡ་ཡིན། ལུང་གི་ཆོས་འཁོར་བཞག་འགྲིག་གི་རེད། ལགས་སོ། ཞལ་ནས་གསུངས་པའི་ ལུང་གི་ཆོས་འཁོར། ལུང་གི་ཆོས་འཁོར་འགྲོ་ཡ་མི་འདུག་ག་ཅིན་སངས་རྒྱས་ཁོ་རང་གིས་གསུངས་མ་རེད་དོ། སངས་རྒྱས་ཀྱིས་གསུངས་པ་རེད་བ། དེ་ནས། དངོས་སུ་གསུངས་མི་འདུག་ག་ས་ཞལ་ནས་དངོས་སུ་གསུངས་པ་རེད། གསུངས་རེད་གསུངས་རེད། གསུངས་ཡོད་རེད་དེ། མཚམས་བཞག་ཡིན་ད། དེ་ནས་ཁོང་གི་རྗེས་སུ་ཅི་ལ་གོ་སྐབས་ཡོད། དེ་ནས་ང་ཚོ་དུས་ཚོད་སོང་འགྲོ་གི་འདུག་དགོངས་དག་དགོངས་པ། ཨོ་དགེ་ལགས་ང་ལ་དོགས་པ་ཆེན་པོ་ཞིག་འདུག་ར། དེ་དེ་ན་དེ་ག་ས་དགེ་ལགས་ཀྱི་ཆོས་འཁོར་ལས་དེ་ནི་སངས་རྒྱས་ཀྱི་མཁྱེན་པ་དེ་ཡིན་དགོས་རེད་ལབ་འདུག་ད་དེ་ནི་འདི་ལ་ནི་ལུང་ཚིག་འདྲ་བོ་ག་རེ་ཡོད་རེད་ར། ནི་དགེ་ལགས་ཀྱི་དེ་ད་ལུང་ཚིག་འདྲ་བོ་མེད་ན་དེ་ནི་ད་ལྟ་དེ་ཆོས་འཁོར་ལས་དེ་ངེས་པར་དུ་སངས་རྒྱས་ཀྱི་མཁྱེན་པ་དེ་ཡིན་དགོས་རེད་ལབ་དེ་དགེ་ལགས་ཀྱི་ལུང་ག་འདྲའི་འདྲ་བོ་ཅིག་ལ་ཨ་ནི་ག་རེ་ཟ་དགོངས་ནས་དེ་ནི་འདི་དགོས་རེད་ལབ་ནས་གསུངས་པ་དང་། དེ་ནི་ད་ན་དགེ་ལགས་ཀྱི་སྒང་ལ་དེ་ཆོས་ཀྱི་འཁོར་ལོ་དང་ཆོས་འཁོར་གཉིས་ལ་དེ་ནི་ཁྱད་པར་ཡོད་རེད་འདྲ་བོ་ལབ་ད། ང་བསམ་པ་ལ་དེ་བདུད་རྩི་དང་སྒལ་ཚིགས་མ་ཞིག་ཁྱད་པར་ཡོད་ས་མ་རེད་གསུངས་འདུག་བསམ་གྱི་འདུག་ར། དེ་ནི་ད་ན་དེ་ཆོས་འཁོར་དེ་སངས་རྒྱས་ཀྱི་མཁྱེན་པ་དེ་བཞག་དགོས་ལབ་ན། ད་ག་ཅི་ལ་ད་དེ་ནི་ཆོས་འཁོར་ལས་དེ་ནི་ད་ན་དེ་མཐོང་ལམ་ཁོ་རང་གི་ངོ་བོ་དེ་མཐོང་ལམ་འདྲ་བོ་བཞག་འདུག་དེ་ནི་དགེ་ལགས་ཀྱི་དེ་ཆོས་འཁོར་ལས་དེ་སངས་རྒྱས་ཀྱི་མཁྱེན་པ་ལས་དེ་ད་འདི་ལ་མདོ་ཚིག་དང་ལུང་རིགས་ག་རེ་ཡོད་རེད། དེ་ནི་དྲི་བ་ཡིན། ལགས་སོ། ད་འདི་ངས་ཚར་མང་པོ་ཞུས་ཚར་ཡིན་ཏེ། ཆོས་འཁོར་དེ་དངོས་དེ་ནི་སངས་རྒྱས་ཀྱི་མཁྱེན་པ་ཡིན་དགོས་ཀྱི་རེད། དེ་ནས་དེ་རེད་བ། དེ་ནས་དེ་ལུང་ཡོད་རེད། ངས་ཤེར་ཕྱིན་2500པའི་གི་ལུང་དྲངས་ཡིན་པ། རྣམ་པ་ཐམས་ཅད་མཁྱེན་པ་ཉིད་ཐོབ་ནས་ཆོས་ཀྱི་འཁོར་ལོ་བསྐོར་རོ། རྣམ་པ་ཐམས་ཅད་མཁྱེན་པ་ཉིད་ཐོབ་པར་མ་གྱུར་པར་ཆོས་ཀྱི་འཁོར་ལོ་བསྐོར་བར་མི་ནུས་སོ། ཆོས་འཁོར་བསྐོར་མཁན་དེ་སངས་རྒྱས་མ་གཏོགས་ཡོད་མ་རེད་གསུངས་འདུག་བ། ད་འདི་སྐབས་ལ་ཆོས་འཁོར་དངོས་གནས་དེ་སངས་རྒྱས་ཀྱི་རྒྱུད་ལ་ལྡན་ཡོད་པ་དེ་ཤུགས་ལ་གོ་ཐུབ་འདུག་བ། ཤུགས་ཆེན་པོ་ཞིག་གོ་ཐུབ་འདུག་དེ་གི་རེད་བ། ཤུགས་ཆུང་ཆུང་ཞིག་མ་རེད་ད། ཤུགས་ཆེན་པོ་ཞིག་གོ་ཐུབ་འདུག་བསྐོར་བར་མི་ནུས་ཟེར། འོ་དེ། རེད་རེད། སོ་སོ་ལ་ཡོད་ཙང་བྱས་ཙང་། དཔེར་ན། འདི་ལྟ་སྟེ་མོ་ཊ་བཏང་མཁན་ཞིག་ཡོད་རེད་བ། མོ་ཊ་བཏང་མཁན་དེ་མོ་ཊ་བཏང་མ་ཤེས་ནས་ནི་འདྲ་མི་འདྲ་ཁོ་བཏང་ཤོག་ཟེར་ནས་དེ་ནི་ཁོ་རང་དེ་ནི་ཅིག་ཕོངས་གཞན་ཡང་ཕོངས་བཅུག་དེ་ནི་མོ་ཊ་འཕྲོ་བརླག་བཏང་གི་ར། མོ་ཊ་ཡག་པོ་བཏང་ཤེས་མཁན་ཅིག་ཡིན་ན་མོ་ཊ་བཏང་ནས་ཁོ་ཕར་འགྲོ་དགོས་འདུག་ཚུར་འགྲོ་དགོས་འདུག་ག་བ་སྐོར་ར་རྒྱག་གི་འདུག་རྒྱབ་ཤེས་དགོས་ར། སངས་རྒྱས་ཀྱིས་བྱས་ཙང་ཆོས་ཐམས་ཅད་ལ་དབང་དུ་གྱུར་བ་ཡིན་ཙང་ཆོས་ག་འདྲས་བསྐོར་དགོས་ཀྱི་འདུག་ག་འདྲས་བསྟན་དགོས་ཀྱི་འདུག་ཆ་ཚང་ཁོ་ནུས་པ་ཡོད་རེད་བ། བྱས་ཙང་། འོ་དེ། ག་རེ་ཟེར། སངས་རྒྱས་ཀྱིས་མ་ཤེས་ནས་ཆོས་ཀྱི་འཁོར་ལོ་བསྐོར་བསྡད་པ་རེད་པས། རེད་རེད། ཆོས་རྣམས་ཀུན་ལ་དབང་བསྒྱུར་ཏེ་ཟེར་ཚིག་འདི་འདུག་བ། ཆོས་རྣམས་ཀུན་ལ་དབང་བསྒྱུར་ཏེ་ཟེར་དུས་ཆོས་ཐམས་ཅད་ མཁྱེན་པ་རེད། ཆོས་ཐམས་ཅད་ཀྱི་གནས་ལུགས་ཤེས་པ་རེད། ཤེས་ནས་ནི་ཆོས་ཀྱི་འཁོར་ལོ་བསྐོར་བ། ཆོས་ཀྱི་འཁོར་ལོ་རབ་བསྐོར་བའི་ཟེར་ནས་ཚིག་གསུམ་པ་དེ་ཡོང་གི་འདུག་བ། ཆོས་རྣམས་ཀུན་ལ་དབང་བསྒྱུར་ཏེ། དེ་ནས་རྒྱལ་བ་ཆོས་ལ་བསྔགས། ཆོས་ཀྱི་འཁོར་ལོ་རབ་བསྐོར་བའི། དེ་འདྲས་བྱས་ནས་ཚིག་ཡོང་གི་འདུག་བ། དེ་ཡིན་དུས་ཆོས་ཐམས་ཅད་ལ་མི་ཤེས་ནས་གང་ཡང་མི་ཤེས་ནས་བསྐོར་སོང་བ་མ་རེད། ཤེས་རེད། ལགས་སོ་ལགས་སོ། ད་ཁྱེད་ཚང་ཡོད་ནོ། ད་མཐའ་མ་དེ་ཡིན། མཁན་པོ་ཟླ་བ་ཚེ་རིང་ལགས། ད་ང་དྲི་ཡ་དེ་དེ་ཡིན། ད་ལྟ་ཁྱེད་ཀྱི་ད་ཆོས་འཁོར་ཡིན་ན། རྣམ་མཁྱེན་ཡིན་པའི་ཆ་རེད་གསུངས་བསྡད་ཀྱི་རེད། ད་བགྲེས་སོང་མེད་དེ་ཐུག་ལ་བསྡད་ཀྱི་རེད། ང་དྲི་ཡ་དེ་དེ་ཡིན། དེ་ཐུག་ལ་རེད། ད་ད་ལྟ་ཁྱེད་ཀྱིས་གསུངས་ན་ད་ལྟ་མཐོང་ལམ་ཆོས་འཁོར་ཟེར་དེ་ཐེག་པ་འོག་མ་མཛོད་ཀྱི་ལུགས་རེད་མ་གཏོགས་ཐེག་པ་ཆེན་པོས་དེ་འདྲ་བཤད་ཀྱི་མ་རེད་གསུངས་ཡོད་འདུག་ཡིན་ནའང་རང་ལུགས་ད་ལྟ་སི་ཏུ་པཎ་ཆེན་གྱིས་དམ་པའི་ཆོས་ཀྱི་བྱུང་བ་བརྗོད་པ་ནི་ག་རེ་གསུངས་ཡོད་ལབ་དུས་རང་ལུགས་ལྟར་ན་ཟེར། ཐེག་པ་ཆེན་པོའི་ལུགས་ལ་ལམ་ལྔ་ཀ་ཆོས་འཁོར་ཡིན་ཏེ་ཟེར། སྒྲུབ་བྱེད་དམ་བཅའ་ནི་རེད། སློབ་དཔོན་ཆོས་ཀྱི་བཤེས་གཉེན་གྱིས་ཟེར་ནས་ད་ལྟ་ཆོས་བཤེས་ཀྱི་ཤེར་ཕྱིན་འདྲ་བ་ཞིག་ཡོད། སློབ་དཔོན་ཆོས་ཀྱི་བཤེས་གཉེན་གྱིས། ཆོས་ཀྱི་འཁོར་ལོ་ཁ་ཅིག་ནི་ཚོགས་པའི་ལམ་དང་། ཁ་ཅིག་ནི་སྦྱོར་བའི་ལམ་དང་། ཁ་ཅིག་ནི་བར་ཆད་མེད་པའི་ལམ་དང་། རྣམ་གྲོལ་ལམ་མོ་ཞེས་གསུངས་པའི་ཕྱིར་ཟེར་ནས་རེད། ཐེག་པ་ཆེན་པོའི་ལུགས་བཤད་པ་ཡིན་ན་ལམ་ལྔ་ཀ་ཆོས་འཁོར་ཡིན་གསལ་པོ་གསུངས་ཡོད། སི་ཏུ་པཎ་ཆེན་གྱིས་རེད། དེ་དང་ཏོག་ཙམ་འགལ་འདྲ་པོ་ཅིག་འདུག་དེ་གཉིས་པ་དེ་ག་རེ་ཟེར་ཏེ་ད་ཁྱེད་ཀྱིས་ད་ལྟ་ལུང་དྲངས་ས་སོ། རྣམ་མཁྱེན་ཁོ་ན་ཆོས་འཁོར་ཡིན་གྱི་འདུག་ཟེར་ཡ་དེ་ཁྱེད་ཀྱིས་རིགས་པ་འདྲ་པོ་ཅིག་སྒྲུབ་བྱེད་ག་རེ་བསམ་གཏོང་གི་ཡོད་ཟེར་ཏེ། རིགས་པ་ཅིག་གཏོང་ན་ག་འདྲ་ཅིག་རྣམ་མཁྱེན་ཁོ་ན་ཆོས་འཁོར་ཡིན་གྱི་དེ་ཟེར་ནས་རེད། འོ་དེ་ཅིག་གསུང་རོགས་ཞེས་བཤད། བྱས་ཙང་ངས་འདི་ལུང་འདི་ནང་ལ་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཐོབ་པར་མ་གྱུར་པར་ཆོས་ཀྱི་འཁོར་ལོ་བསྐོར་བར་མི་ནུས་ཞེས་ཚིག་འདི་གི། རྣམ་པ་ཐམས་ཅད་ཡོད་རེད། དེ་ཤེར་ཕྱིན་250་པའི་གི་རུང་བ། 2500་པ། རྣམ་པ་ཐམས་ཅད་མཁྱེན་པ་ཉིད་ཐོབ་པར་མ་གྱུར་པ་ནི་ཆོས་ཀྱི་འཁོར་ལོ་བསྐོར་བར་མི་ནུས། རྣམ་པ་ཐམས་ཅད་མཁྱེན་པ་ཉིད་ཐོབ་པར་བགྱིས་ནས་ཆོས་ཀྱི་འཁོར་ལོ་བསྐོར་རོ་ཟེར་ཏེ་ཚིག་གཉིས་ཡོང་གི་འདུག་དེ་གི་གསལ་བོ་ཞིག་གོ་ཐུབ་ཀྱི་འདུག་དེ་ནས་གཞན་པ་དེ་རྒན་གྱི་ལུང་ད་ལྟ་དེ་དྲི་བ་ལ་སོང་།